ཕེབས་སོང་ལ་དང་ཕེབས་སོང་། ས་སྐྱིད་པོ་གོང་པོ་ལ་ཕེབས་རྒྱལ་སྤྱིའི་རིམ་པ་སྐབས་བདུན་པ། ང་ཚོ་མཉམ་དུ་ལངས་ཀྱི། ཀོང་ཡུལ་ཉང་ཆུ་སྟོད་རྒྱུད་དུ་ཆགས་པའི་ཀོང་པོ་རྒྱ་མདའ་ནི། ཕྱི་སྣོད་ཀྱི་བཀོད་པ་ཡག་ཅིང་ནང་བཅུད་ཀྱི་སེམས་ཅན་སྐྱིད་པའི་ཡུལ་ལུང་ལྟ་ན་སྡུག་པ་ཞིག་རེད། དགའ་སྤྲོའི་གླིང་ཁ་སྐབས་བདུན་པའི་འགྲུལ་བཞུད། མཛེས་པའི་ཀོང་པོ་རྒྱ་མདའ་རྫོང་ནས་དངོས་སུ་འགོ་ཚུགས། It's been a long day without you, my friend. And I'll tell you all about it when I see you again. We've come a long way from where we began. Flight to Paris, 14 now. དགའ་སྤྲོའི་གླིང་ཁ་སྐབས་བདུན་པ། ང་ཚོས་མཉམ་དུ་གླིང་ཀ་གཏོང་། གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་གནམ་ལ་མི་འགྱུར་སྐར་མ་བཟང་། ས་ལ་མི་འགྱུར་དུས་ཚོད་བདེ། བར་ལ་མི་འགྱུར་གཟའ་སྐར་བཀྲ་བའི་གི་གཟའ་དང་སྐར་མ་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན་མོ་འདི་ལ། ང་ཚོས་མཛེས་པའི་ཀོང་པོ་རྒྱ་མདའ་ཡུལ་ནས་དགའ་སྤྲོའི་གླིང་ཁ་སྐབས་བདུན་པ་དེ་ཕར་འགོ་བརྩམས་ལེ་ཡིན། དེ་རིང་ང་ཚོ་ཡོད་ས་འདི་འདྲ་ཅིག་ནི། ཀོང་པོ་རྒྱ་མདའ་རྫོང་གི་ད་གྲྭ་བཙུན་ཚོའི་གི་མཛེས་ལྗོངས་ཁུལ་གི་སྟོབས་ཆེན་ལ་ཡི་ལ་མགོ་ལ་ཡོད། ད་དེ་རིང་ང་ཚོའི་སྐུ་མགྲོན་ཚོ་ཡིན་ན་གྲོགས་པོ་ཚོ་ལ་ཕལ་ཆེར་རྒྱུས་ལོན་མདོར་བསྡུས་ཙམ་ཞིག་ཡོད་དེ། དེ་ད་ཁོ་ཚོ་རེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མ་འདྲ་ཞིག་ནི་ང་ཚོའི་དཔལ་ཆེན་དབང་རྒྱལ་ཡིན་ན་དགའ་སྤྲོའི་གླིང་ཁ་གི་གྲོགས་པོ་རྙིང་པ་རེད། ཨ་ནི་གྲོགས་པོ་ཚང་མ་ལ་འཚམས་འདྲི་ཅིག་ཞུས་ད། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ད་དགའ་སྤྲོའི་གླིང་ཁ་མཚོན་ན་ང་དགའ་སྤྲོའི་གླིང་ཁ་ནང་གི་མི་རྒན་ཤོས་དེ་ཡིན་གྱི་རེད། ང་ཡིན་རེད། ང་ཡིན་རེད། བཤད་མ་རེད། རེད་རེད། ད་དེ་རིང་གི་སྐུ་མགྲོན་ནང་ནས་ནི་རྒན་དབང་ཆེན་ལྷ་མོ་ང་གཉིས་ཕར་ཕུད་ནས། དེ་ནས་སྐུ་མགྲོན་རྣམ་པ་ཐམས་ཅད་ཚང་མ་གསར་པ་གསར་རྐྱང་རེད། རེད། ཚང་མ་ལ་འཚམས་ཞུ་རེ་བཟོ་རེད། ཡ། གྲོགས་པོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་རིག་འཛིན་ཐར་ཡིན། ད་དེ་རིང་ཨ་ཆུ་ ཕྱི་སྣོད་ཀྱི་འཇིག་རྟེན་གྱི་མདངས་ཡག་ས། ནང་བཅུད་ཀྱི་སེམས་ཅན་གྱི་མྱི་ཡག་ས། གནས་མཆོག་གྱུར་ཀོང་པོ་རྒྱ་མདའ་གི་བྲག་གསུམ་མཚོ་མོའི་འདབས་རོལ་འདི་ནས་ལྷན་དུ་འཛོམས་པར། ད་ང་རྒད་པོ་རྟ་རིན་ཟིག་དགའ་ཡོད། ལུག་རིན་ཟིག་སྐྱིད་ཡོད་ཟེར་རྒྱུ་ཅན་ཟིག་རེད་ལ། ས་ཆུ་བོ་ཀོང་པོ་ལུང་པ་རེད། རི་རྒྱ་གནམ་ལྕགས་འབར་བ་ཡོད། ཡ་ལ་ཡ་ལ་བྲག་གསུམ་མཚོ་མོ་སྔོ་ཞིང་དྭངས། མེ་ཏོག་ཁྲི་འབུམ་ས་ལ་བཞད། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་ཡུལ་ཤུལ་ནས་ཡོང་བའི་གླུ་མ་རྣལ་འབྱོར་ཆོས་མཚོ་ཡིན། ང་ཚོ་མཉམ་དུ་དགའ་སྤྲོ་གླིང་ག་དང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ང་ཕ་ཡུལ་རྔ་ཁུལ་འཛམ་ཐང་རྫོང་ནས་ཡོང་བའི་མགྲོན་པོ་འདྲ་གི་མཚོ་ཡིན། དེ་གི་ད་ཐེངས་ང་ཚོ་དགའ་སྤྲོ་གླིང་གི་སྐབས་བདུན་པ་ནས་འབྱོར་སོང་བ་ཧ་ཅང་དགའ་གི་ཡོད། བཀའ་དྲིན་ཆེ། ལགས་སེ། དགའ་བསུ་ཞུ། ཡོ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཀོང་པོ་རྒྱ་མདའི་ཡུལ་ལྗོངས་སྙིང་རྗེ་བ་ལ། མཛེས་པ་ལ། ཨེ་མཛེས་པ་ལ། བྲག་གསུམ་མཚོ་མོའི་ཨོ་ལོའི་ཡིད་དབང་འཕྲོག་ཡོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདི་གར་ནི་ཁྱེད་རྣམ་པའི་གྲོགས་པོ་ཚང་གི་ཨོ་ལོ། དེ་རིང་སྐབས་བདུན་པའི་ང་རང་ཚོ་དགའ་སྤྲོའི་གླིང་གའི་ནང་ལ་ཡ་ཞུགས་ཐུབ་པ་དཔེ་མི་སྲིད་པའི་དགའ་པོ་བྱུང་སོང་། ཆབས་ཅིག་ང་རང་ཚོ་མཉམ་དུ་དགའ་སྤྲོའི་གླིང་ག་ནང་ལ་ཚང་མ་མཇལ་ཡག་གི་སྨོན་འདུན་ཡོད་ཞུ་གི་ཡིན། གཟིགས་སྐོར་གྱི་དེ། ཨ་ཙི་རྫི་མོ་བཤད་འདུག་གོ། ཨེ་ཨོ་ལོ། གཟིགས་སྐོར་དེ་ཅི་ཡ། ཡ། ཐུགས་རྗེ་ཆེ། བྲག་གསུམ་མཚོ་འདྲ་ཅིག་ནི་ང་ཚོ་གནས་ཆེན་པོ་ཅིག་ཡིན་པ་མ་ཚད། དེ་ནས་ད་ལྟ་འདྲ་ཅིག་ནི་ལྔ་རིམ་པའི་གི་མཛེས་ལྗོངས་ཁུལ་རེད་འདུག་ཨ། བྲག་གསུམ་མཚོ་ཟེར་བྲག་གསུམ་ཡོད་རེད། མཚོ་གསུམ་ཡོད་རེད། མཚོ། བྲག་གསུམ་ག་རེ་རེད། མཚོ་གསུམ་ག་རེ་རེད་གི། མཚོ་དང་པོ་འདྲ་ཅིག་ནི་ད་ང་ཚོའི་བྲག་གསུམ་མཚོ་མོ་བྱས། མཚོ་གཉིས་པ་འདྲ་ཅིག་ནི་མདའ་མོ་གངས་མཚོ་བྱས། མདའ་མོ་གངས་མཚོ། མཚོ་གསུམ་པ་འདྲ་ཅིག་ནི་བེ་གི་ར་མཚོ། བེ་གི་ར་མཚོ། འོ་ཡ། བྲག་དང་པོ་ཅིག་ནི་དཔའ་ཆེན་དབང་རྒྱལ་བྱས། ལགས་སེ་ལགས་སེ། ད་ང་ཚོ་ངོ་མ་དེ་རིང་འདྲ་ཅིག་ནི་བྲག་གསུམ་མཚོ་ལ་ཡོད་རེད། དེ་ན་ལ་ཡུལ་སྐོར་སྤྲོ་འཆམ་བྱེད་མཁན་ཡང་དཔེ་མ་སྲིད་པ་མང་པོ་འོང་གི་འགི་ལ། དེ་ད་ག་འདྲའི་མཛེས་པོ་མིན་གི། ངོ་མ་རེད། ད། གྲོང་ཁྱེར་གི་མྱི་ཆ་ག་གི་ལི་ཧོར་བཟང་ཆེ་སི་ར་འདི་ཡོང་ན་ཧ་ཅང་ལྷོད་འཇགས་འདྲ་ར། རེད། ཨ་འདྲ་མཛེས་ལྗོངས་ལ་འོང་བཙལ་འོང་ས་དེ་དེ་ནས་ཅིག་ངོ་མ་ཕ། རེད། སེམས་པ་དེ་ལྷོད་ལྷོད་ཆགས་ནས། རེད་རེད་རེད། ཚེ་རིང་པོ་ཆགས་ས་རེད། དཔེ་སྣང་བ་དེ་སྐྱིད་ཚ་དུས་མ་བཟོ་ཅིག་དེ་ལོ་ཆུང་ཆུང་རེད་འདུག་ད་ར། ཀི་ར་ངས་ཡོང་ལྟ་ཅིག་བཟོ་དང་། ལྟ་ཡ་ཅིག་རེད། ཡེ་ད་ཡོང་ལྟ་ཅིག་རེད། ཨོ་ཡ། ཨེ་འདུག་རེད། ངོ་མ་ད་དེ་རིང་ངོ་སོང་ལྟ་ཆེ་ལ་འགོ་ནས་ངོ་མ་ཕོ་གསར་ལྟ་འདྲ་ཅིག་རེད་འགའ། ཏག་ཏག་རེད། ངོ་མ་རེད། མཛེས་རིག་ཁོ་ནི་སྐད་ཆ་དེ་ཤོད་ཤེས་ས་མི་འདུག་ད་ངས་སྙན་ངག་རེ་འབྲི་དགོས་ན། རྒན་ལགས་ཀྱི་ཡུལ་ལྗོངས་འདི་ལྟའི་སྙན་ངག་ཟིག་བྲིས་ན་འགྲིག་གི་ཡ། སྙན་ངག་ཅིག་བྲིས་ཡ། ང་ལ་ཚིག་རྐང་གཉིས་ཡོད། ཚིག་རྐང་གཉིས། ཡ་ཚིག་རྐང་གཉིས། ཡ། ལྟོས་ཨ། ཨོ་ཡ། ཨེ་མ། བྲག་གསུམ་མཚོ་ལ། དེ་ནི། ང་ཡི་བྲག་གསུམ་མཚོ་ལ། ང་ཡི་བྲག་གསུམ་མཚོ། ཨེ་མ། ངའི་སེམས་ཁོང་གི་མཚོ་མོ་ནམ་ཡང་ཁྱེད་ཡིན། ཁྱེད་ཡིན། ཡ་ལེ། ཨེ། མཚོ་མོ་ཁྱོད་ཡིན་ཟེར་ག། མཚོ་མོ་འདི་མཚོ་མོ། བྲག་གསུམ་མཚོ་མོ་ལེན་མི་ཞིག་ད་ཡར་འབྲོག་གཡུ་མཚོ་ལེན་ཞིག་ཡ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 ། ཡར་འབྲོག་ལ་གཡུ་མཚོ་ཁ། ཡར་ན་ངང་མི་འོ། ངང་ཁྲི་འོ་ཁྲི་སོང་ལ། ངང་ཁྲི་ལ་ཨ་མར་མ། ཡང་པོ་ང་རང་བོ། ཨ་མ་བོ་དྲན་བྱུང་ལ། བསོད་ནམས་ནག་འབྲུག་ཆུང་ང་རང་ཨ་མ་བོ། ཨ་མ་བོ། ཚིག་ནོར་ད། མི་འཇོན་གི། སྐྱོན་མེད། ཡག་གི། ཞིག་ཉན་གི། ངོ་མ་རེད་ཡ། ཚོར་བ་ཉན་གི། རེད། ད་གི་རིན་ཆེན་ཡིན། ཡ་ན་ད་ངས་ཅིག་ལེན་གོ། ནམ་མཁའ་གཡུ་གི་མེ་ལོང་ལྟར་དུ་མཛེས་པའི་བྲག་གསུམ་མཚོ་མོ་འདི་ལ་ནམ་མཁའི་ལྷ་མོ་ཞེས་པའི་གླུ་དབྱངས་ཟིག་ལེན་འཇོག་གོ། དེ་ནི་ག་རེ། ཨོ་ཧོ་ཧོ་ཡིན། བརྗིད་ཆགས་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོད་ཀྱི་གུར་ཁང་ལས། གསེར་ཁྲི་པདྨའི་གདན་ལ་འོ་ནམ་མཁའི་ལྷ་མོ་བཞུགས་ཡོད། སྐུ་ལུས་པདྨའི་མདོག་འདྲ། ཀུན་ལ་བྱང་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། འོ་ནམ་མཁའི་ལྷ་མོ་ཡོ། ཀུན་ལ་བྱང་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། འོ་ནམ་མཁའི་ལྷ་མོ་ཡོ། ཀུན་ལ་བྱང་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། ཀུན་ལ་བྱང་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། འོ། ངེད་ཅག་སློབ་ཁྲིད་ཟ་མ་ཟ་ག་འོ་རེད། དེ་དུས་རྒྱུན་ལྡན་གི་དགེ་རྒན་གི་ལན་འདི་ ནམ་མཁའ་ལ་མོ་ཅག་ཁོ་ན་རེད། ཡིན་དགོས་ན། ད་དེ་རིང་ཟེར་ཉན་མ་རེད་གོ། ཁྱོད་དེ་ཟེར་ད་ནི་ངས་ཁྱོད་སེམས་སྡུག་འགྱུར། ནམ་མཁའི་ལྷ་མོ་འདི་དག་མ་གི་གཞུང་གི་བོད་གི་གླུ་གཞས་རྙིང་བ་གྲགས་ཅན་ཟིག་ར། དེ་རེད། དེ་ལོ་ཚིགས་བྲིས་ནི་མོ་82ལོ་བྲིས་ཟིག་གོ་གི། དེ་ལ་དེ་ངོ་མ་ལོ་ང་གཉིས་ཧ་ལམ་ལོ་ལོ་དེ་ཙིག་ཟིག་ཆེ་གི། དུས་ད་82ལོ་བྲིས་ནི། ད་ལྟ་ང་ཚོ་ལེ་ཚན་ཕ་མ་ནང་ལ་80ལོ་ལ་ཡོད་རེད། 90ལོ་ལ་ཡོད་རེད། འོ་ཡ་2000ལོ་གི་རྗེས་ལ་ད་ང་ཚོའི་སྐུ་ཚབ་སྒྲ་སྒམ་ཚོ་ལ་རེད། ད་ལོ་ཆུང་ཤོས་རེད། ངོ་མ་སྒྱུ་རྩལ་པ་གྲགས་ཅན་དེ་ཚོ་གི་ཞབས་ཀྱི་གླུ་དབྱངས་དེ་ཚོ་ཡིན་ན་ཡང་ཚེ་རིང་པོ་རེད། ཨ་ནི་རྗེས་མ་ཡང་ཁྱོད་ཚོ་ཡིན་ན་ཡང་འདི་འདྲའི་གི་བརྩམས་ཆོས་མང་པོ་ཐོན་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད། ད་ང་ཚོ་འདྲ་ཞིག་ནི་གནས་མཆོག་བྲག་གསུམ་མཚོ་ལ་སྐོར་ར་ཅིག་རྒྱག་དགའ་སྤྲོའི་གླིང་ཁ་སྐབས་བདུན་པ། ང་ཚོ་མཉམ་དུ་གླིང་ག་གཏོང་། ཁྱེད་ཀྱི་སྐྲ་ལོ་དགུན་ཁའི་གསེར་ལོ་མ་རེད། ཤོར་ནས་ཤོར་ནས་འགྲོ་བའི་ལོ་ཟླ་རེད། ཁྱེད་ཀྱི་མིག་ནང་ལ་འཆི་བ་མཆི་མ་མ་རེད། ངར་ལ་ངར་ལ་སྐྱོ་བའི་འཚོ་བ་རེད། ད་སོ་ག་ཨ་ཀ་ཏི། ཀ་ཏི་ཨ་ཅན་རྒྱུ་གུ་སོ་ལ། རེད་ཕར་ཕར་ན། དཀར་པོ་ཅིང་ག་ལ། ཕར། རི་ཚང་མ་གྲ་སྒྲིག་བཟོ། རི་གི་འདབས་ར། རི་གི་འདབས་རེད། མཚོ་གི་སྲིབ་ན། ཁྱེད་རྣམ་པ་གངས་རི་མཐོང་དུས་ཚོར་སྣང་ག་འདྲ་འདུག་ག་གངས་རི་མཐོང་དུས། རྒན་ལགས་རྣམ་པ་ང་ཚོ་ཟེར་ན། ཨོ། གངས་རི་དཀར་པོ་ཡ། དེ་དྲན་སོང་། ཀོ་བ་ལན་གསུམ་རྒྱག་ཡོད། ཅང་ནི་མི་པ་སོང་རོགས། ཨོ་ཡེ་གི་ཡ། རི་མཐོན་པོ་སྨུག་གི་བྱང་ཞྭ་ཅན། མཚོ་སྔོན་མོ་ཡི་མ་འགྲུལ་ཅན། ཨོ་ཡ། སྐབས་བདུན་པའི་དགའ་སྤྲོ་གླིང་ཁ་ནས་དེ་རིང་ང་ཚོ་འཛོམས་པའི་དགའ་བ་ལ་ཟེར། བཀྲ་ཤིས་ཤོག་དེ་རེད། གླིང་ཁ་གཏོང་བ་འགྲོ། གླིང་ཁ་གཏོང་བ་འགྲོ། བྲག་གསུམ་མཚོ་མོའི་འགྲམ་ལ་ཨོ། གླིང་ཁ་གཏོང་བ་འགྲོ། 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 སྤང་ལྗོངས་སྔོན་མོའི་སྟེང་ལ་ཨོ། གླིང་ཁ་གཏོང་བ་འགྲོ། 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 ཤང་ཤང་རྒྱུག་ཆུའི་འགྲམ་ལ་ཨོ། གླིང་ཁ་གཏོང་བ་འགྲོ། ད་འདི་ང་ཚོ་གཙོ་བོ་ནང་གཙོ་བོ་འདི་རེད། ཆུ་ག་པར་བརྒལ་ག་བྱས་ན་འདི་གཙོ་བོ་ནང་གཙོ་བོ་རེད། ང་སྲོག་ལ་ཐུག་ཡོད་པ་རེད་བ། དེ་ཁུལ་གྱི་ཕན་ནུས་གཙོ་བོ་ག་རེ་ཡོད་ཟེར་ན། ང་རང་ཚོ་ཆུའི་ནང་མར་མཆོང་གི་རེད་བ། མཆོང་དུས་ཁོ་ཡར་སྒང་ལ་བཀྱག་ཐུབ་པའི་ནུས་པ་ཞིག་རེད། དེ་ང་རང་ཚོ་མེད་ན་མེད་ཐབས་རེད་བ་རེད་བ། བཀྱག་ག་ཚོད་ཁྱེར་ག་བྱས་ན་དེ་མེད་ན་ད་ཡོང་ཨེ་ཡོང་ཟེར། དེ་ང་ཚོའི་གྲུ་བཏང་ཡའི་སྔོན་ལ་སྦྱོང་བརྡར་ལས་བྱེད་རེད་བ། རྒན་ཀརྨ་ང་ཚོ་ལ་དང་པོ་རྒན་ཁྱེད་ཀྱིས་ང་ཚོ་ལ་གཞས་ཅིག་བཏང་རོགས། ང་ཚོ་ཞེ་པོ་ཞེད་གི། གཞས་ཨེ། ད་ངས་གཞས་ཡག་པོ་དེ་གཞས་མ་བཏང་། བཏང་གི་རེད། ངས་བསམ་ན་རྒན་ཁྱེད་ཀྱིས་གཞས་ཡག་པོ་བཏང་ས་བཏང་གི་ཡོད་ས་རེད། སྣང་དག་ཡོད་ས་མ་རེད། ངས་ཡང་གཞས། ང་ཚོ་ཚང་མ་ཡ་ལ་དང་ལོང་ནས་ཡོང་ཡོད། འདི་རང་བདེ་ཆེན་ཁྲོམ་ལ་འཛོམས་ནས་ཡོང་ཡོད། ལས་དང་རང་སྐལ་བ་ཡག་པོ་ཡག་པོ་རེད། ང་ཚོ་ཚང་མས་མཉམ་དུ་གླུ་ཟིག་ལེན། ད་སྦྱོང་བརྡར་ཚོ་རེད། ང་ཚོ་རེད། གཅིག་གཉིས། རྒྱ་ཆེ་ཙམ་རྒྱ་ཆེ་ཙམ། རྒྱ་ཆེ་ཙམ། ལག་པ་ཚོ་འགུལ་ཐུབ་མི་འདུག་རྒན་དབང་ཆེན་ལྷ་མོ་དེ་ཆགས་རེད། ཨོ་ཡ་ཨོ་ཡ། ཨོ་ཡ་ཨེ། Niggas thinking that I'm solo. 50 deep, they like, oh no. Heard the players, they get bored though. I know nothing but the ball. འདི་ང་རང་ཚོ་གི་ཆུ་ནང་བཏང་ཡས་ཀྱི་གྲུ་དེ་རེད། རེད། འདི་ག་འདྲ་འཛེག་དགོས་དང་བཏང་སྟངས་ག་འདྲ་ཡིན་ངས་ཅིག་ལབ། དེ་ང་རང་ཚོ་རྐང་པ་འདི་མར་རྒྱག་གི་རེད། དེ་འདྲས་སུ་མར་བསྡད། མར་བརྐྱངས། རྐང་པ་མར་མར་བརྐྱངས། རྐང་ལོག་དེ་ར། རྒྱབ་ལོག་དེ་རྐང་པ་དེ་རྒྱབ། དེ་འདྲས་སུ། དེ་ཟིན་སྟངས་འདུག་རེད། དེ་འདྲས་ཟིན་དགོས་ར། རྒྱབ་ལོག་ལ་འགྲོ་གི་རེད། དེ་འདྲས་སུ། རྒྱབ་ལ། རྒྱབ་ལོག་འདི་སྐབས་འདི་ས་ཡིན། རེད། རྒྱབ་སོགས། རྒྱབ་འགྲོ། རྒྱབ་གདོང་འགྲོ་དུས་འདུག་ཁ་གཅིག་ཤིང་ངོས། ཁ་སྐོར་ནས། མདུན་ཅོག་འདུག་རྒྱབ་ར། ཁ་ཕར་འགྲོ་གི་ཡོད་རེད། ད་ཁ་ཕར་ཞེ་ན་ཕྱིན་རེད། ཨོ་རེད། ད་མདུན་ཅོག་དེ། ཨོ་རེད་རེད། མདུན་ཅོག་རྒྱབ་རེད། ཨོ་ཡ། ཁ་དེ་སོང་། ལགས་སོ་ལགས་སོ། དེ་འདྲའི་ཟེར་བྱེད། ངས་ནི་སྔར་འགྲོ་རྒྱུ་རྗེས་འགྲོ་རྒྱུ་ཧ་གོ་མ་ཧ་གོ་སོང་། རྒན་ལགས། ཧ་གོ་སོང་། སོ་ཞབས་ལ་མར་འགྲོ་དགོས་ན་ག་འགྲོ་དགོས་རེད། སོ་ཞབས་ལ། དེ་འདྲའི་ཟེར། དེ་འདྲའི་ཟེར། སྐོར་བྲོ་འགྲན་བསྡུར། ཚོ་ཆུང་རེ་རེས་ངེས་གཏན་གྱི་རྒྱུག་ལམ་བརྒྱུད་དེ་སྐོར་བ་ཐེངས་གཅིག་རྒྱག་དགོས། འགོ་ཚུགས་སར་ཐོག་མར་འབྱོར་བའི་ཚོ་ཆུང་ལ་རྒྱལ་ཁ་ཐོབ། གྲ་སྒྲིག་བྱེད་ཚར། གྲ་སྒྲིག་བྱེད་ཚར། གསུམ། གཉིས། གཅིག་འགོ་ཚུགས། ཡ། ཐ་མ་རེད། ཤན་ཐ་མ་རེད། ཨང་དང་པོ་ལ་བྱ་དགའ་ཅི་ཡོད་ཀྱི་རེད་ཟེར་ན། ཡ་གྲོགས་པོ་ཚོ། ད་ང་ཚོ་མཉམ་དུ་ཤེས་འཚོལ་ལ་འགྲོ་དང་ཤེས་ཡོང་རེད། དེ་དུ་བར་ནི་ཡར་སོང་། ཨ་འབོ་འབོ་རྫི་བོ་ཆེ་ཆེ་ཟ་གོ་ཨ་རོ་ཚོ། འདི་དེ་རིང་ང་ཆི་འདི་ཁོ་རང་འཇུག་གོ་ནི་རེད་གན་ལ། ཁྱོད་དབང་ཆ་ཡོད་རྒྱུ་མ་རེད་གོ། ཁྱོད་དབང་ཆ་ཡོད་རྒྱུ་མ་རེད་གོ་དགོངས་དག་ཆི་ཟིག་ག་ཆི་ཟིག་ག་མ་རེད། ཁྱོད་ཚོ་ངེད་གཉིས་ཨང་དང་པོ་བླངས་སོང་དེ་ངེད་གཉིས་ལ་དབང་ཆ་ཁྱད་པར་བ་ར་ལུས་དེ་ཆི་རེད། དབང་ཆ་འདི་རེད། འདི་འདི་རེད། འདི་རེད། ཡ། འདི་ཡིན་གྱི་མ་རེད་པ། ཁྱོད་མ་ར་པོ། དེ་རིང་ང་ཆོ་གང་ཐང་འཇུག་གོ་ནི་མིན་ནི། དང་ནི་མི་ཐག་ཟི་རང་གི་འདི་སྐོར་འཇུག་གི་རེད། མི་གཉིས། ཨའི། ཁ་ས་ཨ་ཆུ་ཇི་ཁོ་རི་མ་ཟ། ཨའི། ཁྱོད་རུ་སྤྲད་ཟེར། ཁྱོད་དབང་ཆ་སྤྲད་ནི། ཡ་འགྲོ། ཁྱོད་ང་སྤྲད་ནི། འོ་ལེ། འདི་སྤྲད་ལེ་རེད། ངས་ཁྱོད་སྤྲད་ནི་མ་རེད་གོ། འདི་ཁྱོད་སྤྲད་ནི་རེད། བཀའ་དྲིན་ཆེ། ད་ནི་ཁ་སང་ཤ་ཡག་གི་དགོས་ཟིག་ཡ། དེ་དེ་དགོས་ཟིག་ཡ། ང་ན་མི་ཡ། བདེ་མོ་གོ། ཁོང་མ་འགྲོ་ཨ། ག་ལེ་ཅི། ད་བདེ་མོ་ཨ། ཨོ་ཡ་ག་ལེ་ཅི་ཝེ། ལག་པ་ཤ་ལག་པ། ཡ། ཕ་རེ་ཕ་འདི་ཕ་རེ། ཁ་སང་ནི་ཧ་གོ་མ་སོང་ས་དེ་བྱ་དགའ་དེ་ཡོད་རྒྱུ་མ་གཏོགས་ད། ཤུགས་རྒྱབ་ཆུག་ར་ལ། ཁ་སང་ཁ་རི་ནར་བ་བསམ་མ་རེད། ཁྱོད་གཉིས་མ་བ་ཐ་མོ་འཁོར་ལོག་ཏག་ཏག་རྒྱ། ཁྱོད་གཉིས་ཀོ་ག་ས་སོང་ད་གོ་ག་ཡི་ཁོ་ར་ཏག་ཏག་ངེད་གཉིས་ཀོ་ར་སྐྱིད་པོ་རྒྱ། ཁྱོད་གཉིས་ཨ་ད་ནི་འཁོར་ད་ཐོང་མ། གཅིག་འཁོར་གཉིས་འཁོར། ད་ཆི་ང་སྟེར་གོ་ཡིན་མོ། ངས་ཤི་ཁོ་ར་འདུག་གེ་ཀ་ད་རྗེས་མ་ཁྱོད་གོ་སྐབས་དེ་འདྲ་ཅིག་ཨ་ལན་ཏུ་ཨ། ཨ་འདི་ཁོ་ཚོ་དྲ་ཐོག་ལ་འདི་པར་གྲངས་གཏོང་ས་དེ་ཡིན་ས་རེད། འདི་ཚོ་རེད། དྲ་ཐོག་དེ་ན་པར་རྗེས་གཏོང་འདུག་རེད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 ། དེ་རིང་ཆར་པ་འབབ་འདུག་གོ། ཆར་པ་བཏང་གི་འདུག་ཨ། ཆར་པ་བཏང་འདུག་ཨ། ཉི་མ་ཚ་ན། ཆར་སམ་སམ་སྨུག་ལང་ལོང་ཨ། ཨོ་ཡ། ཆར་སིམ་སིམ་དྲན་ལྷང་ལྷང་། ཆར་སིམ་སིམ་དྲན་ལྷང་ལྷང་ཟེར་བ་ར། གཞས་དེ། ཨེ་ཕར་ཕར་ན་གང་གང་མེ་ཏོག་ཡ་ལྟ་བྱས་ལ་རི་ཉི་ཤེས་གི་སེམས་རིག་ཚ་ཡ། ངས་ཕ་ལ་ཕ་ཁ་ཨ་ལ་བཟོ་ལྟ་ཤ་ཚང་གླིང་གི་བཟོ་ཨ་ནི་རེད་གི་ལ། ཤེས་ཤ་ཚང་ཆུ་གླིང་གི། ད་འདི་ནི་ད་ཅི་ཕ་ཆེར། གཉེན་སྒྲིག་པ་ཀྱི་ཡི་ཀ་ཟི་ཅིག་འདི་བྱུང་གཉེན་སྒྲིག་གི་དཔའ་ལེན་ས་རེད་མོ། ཨོ་ལེ། དངོས་གནས་རེད། ད་ཁྱེད་ཀྱི་གཉེན་ཟིག་སྒྲིག་ཨོ་ལོ་ཁྱོད་གཉིས་ལེན་རྒྱུ་ཡིན་གྱི་མ་རེད་པ། སྐད་གྲགས་འགྲོ་རེད་ད་བས། ཨོ་ལོ་གཉིས་ཀྱི་ལེན་གཉིས་ཀྱི་པ། ད་ལྟ་རེད་ད་ལྟ་རེད་ཡ། གཅིག་གཉིས་གསུམ་ཚར་ཨ་འདི་བྱེད་ཤོག་རེད་རེད་རེད། ཡ་ཤོག་ཨ་ཡ། ཨོ་དེ་ཁེ་དོ་ཨ་ད་རུང་དོ། ད་དེ་དོ། ད་འོ། ད་འོ། ཡ་ཀ་སི། ཨ་མ་མ་མ། ཡ་དེ་ནོ་ཚོ་ཆ་ཆང་ས་ཅིག་རྒྱ། རེད་ད། ཡ། ཁྱོད་ཡ་ཁྱོད་དང་ཁྱོད་དང་ངེད་གཉིས་སུ་དང་། ཁྱོད་ཡ་ཁྱོད་ཡ། ཡ་སུ་དང་ལེ། ཨོ་ལོ་ངོ་ཚ་དང་ད་ཨོ་ལོ་ངོ་ཚ་དང་ད། ཨོ་ལོ་ཁ་ཡ་མ་རེད་ཆུང་ཆུང་རེད་ཡ་ཁྱོད་སུ་ཡིན། ང་སེ་ན་ཆུང་བ། ཁྱོད་མི་ཨོ་ལོ་ཤོག་ངེད་གཉིས་ཨོ་ལོ་ངེད་གཉིས་ཆ་རྒྱ་རེད་བ། ཨོ་རེད་རེད་རེད། ཁྱོད་དང་དང་ད་ད། ཨོ་སོ་བུ་ཚོ་བུ་མོ་འདྲ་གི་འདུག་བུ་མོ་ཚོ་བུ་འདྲ་གི་འདུག་ག་ད་ངེད་གཉིས་ཨ་འདྲས་བྱེད་ཀྱི་རེད་ལྟོས་ཡ། ཨ་འདྲས་བྱེད་ཀྱི་རེད་བ། ད་ཁྱོད་གཉིས་ཆི་འདྲས་ཟ་རྒྱ་ལས་ངེད་ཀྱི་ཡོང་ཤོག་ཨ་འདྲས་རེད་བ། ཨ་འདྲས་ཡིན་གྱི། ངེད་གཉིས་ཨ་འདྲས། ངེད་གཉིས་ཉ། ད་ང་པ་ཙ་ཀྲང་འདྲས་འདུག་ག་གཅིག་གཉིས། ཨ་ལ་ཡེ། ཨ་ཁོ་རེ་ལོ་ཚེ་ཚེ་ལ་བུ་ཕང་ག་ཐོ་འདོ་ཤོ་འདོ་དོ། ཨའི་ངོ་མ་ས་དེ་བོ་ར། ཡ་ལ་ཁར་སང་གི་ཆུ་བྲག་གསུམ་མཚོ་གི་ཏུ་ནང་གི་ཆུ་དོན་གྱི་ར་འདི། ཕལ་ཆེར་ཨ་ནི་མ་འགྲོ་ཤེས་ཀྱི་རེད། ཨ་འདི་ཤིང་མཚོ་རེད་བ་འདི་ནང་ལ། རེད་རེད། ཤིང་མཚོ་ཤ་གི་ཤིང་ངེ་ཤིང་མཚོ་རེད། འདི་ཁ་ནས་མི་ད་སེ་སེ་ཁེ། ང་ཡག་ཡག་ཡ་ད་ལྟར་བརྩིས་ཡ། ད་ནི་རྗེ་མོ་ལ་ཟེར་ཡ་དེ་བཏང་གི་མ་རེད་པས། ཨོ་ཡ། ཁྱེད་རང་བཤད་མོ་བཤད་དུས་སྙིང་རྗེ་བ་ལ་ཟེར། སྙིང་རྗེ་བ་ལ་ཟེར། ཨོ་ཡ། ཡ། ངེད་གཉིས་ད་ད་སྙིང་རྗེ་བ་ལ། སྙིང་རྗེ་བ་ལ་ཟེར། ད་ག་ནས་ཡིན་ཟེར། ད་ནང་བ་ཁ་ཡ། ད་དེ་ཡང་འདི་དཀའ་བ་ད། ཨོ་ལེ། ངུ་གཉིས་འཕྲུལ་རྟ་འདི་བྱུང་ཡོང་ན་ཐག་རིང་ང་འཇོག་དགོས། ཤུ་ཅོ་ད་ནང་བ་དང་ད་ཞིག་འཇོག་དགོས་རྒྱུ་རེད་ཡ། དེར། ད་མ་གི་ཡེ་དེ་བྱེད་ཀྱི་དཀའ་གོ། ད་ཁྱོད་དེ་རིང་ཞིག་ལམ་འགྲོ་རྒྱུགས་སོང་དེ། རེད་ཡ། ད་མིན་ཕྱིར་གི་ནམ་ལ་ནས་ཡོང་རྒྱུ་རེད་ཡ། ནམ་རྒྱུན་ཚོ་རང་ང་དབང་ཆ་ཅན་ཞིག་ད་མོ། ཨོ་ལེ། དཀའ་གོ། ཆར་པ་སིམ་སིམ་ཁྲོད་རླུང་བུ་ལྷང་ལྷང་། ཆར་རླུང་གཉིས་ཀྱི་དཀྱིལ་ནས་ང་ཡི་སེམས་པའི་ནང་ལ། རྒྱང་རིང་ཡུལ་དུ་ལུས་པའི་ཕ་ཡུལ་དྲན། ཡོ་ཡོ། ཤང་ཤང་གྲོང་ལ་སྤང་ལྗོངས་སྔོན་པོ། ང་དང་ཤ་རུས་གཅིག་པའི་སྤུན་གྲོགས་ཚོ་མཉམ་དུ་བས། མདུན་ལ་འགྲོ་ལ། ཁེངས་པའི་གླིང་གའི་ཉིན་མོ་འདི་དྲན། དྲན་གི་ཉིན་མོ་ཟེར་བ། ཝ་ཝ། དེ་ཚོ་རིག་པའི་འཚམ་པོ་ཞེ་པོ་ཞེ་པོ་བྱས། རེད་སོང་ང་། ཆར་པ་སིམ་སིམ་ཁྲོད་ལ་རླུང་བུ་ལྷང་ལྷང་བྱས། གླིང་ག་མཚོ་མོ་ཤང་ཤང་། མཚོ་མོ་ཤང་ཤང་འགྲམ་ལ་སྤང་ལྗོངས་སྔོན་པོ། ཨོ་ཡ། གླིང་ག་ཅི་མི་འདུག་པས། གླིང་ག་ཡོད་རེད། དེ། ཏག་ཏག་ཆ་ཚང་ཚ་ཟེར། མུན་པ་ཡོད་གི་ཡ་འདི། གཉིས་བེད་སྤྱད་བྱ། གཉིས་བེད་སྤྱད། དེ་གཉིས་སོམ་ཨ་གཞས་གསར་པ་རེད་པས། གཞས་གསར་པ་ད་ཐོན་རྒྱུ་རེད། ཨ་ལས། ངའི་ཕ་ཡུལ་ཡང་འབྲོག་ས་རེད། དེ་གི་ཆུང་དུས་ཙི་གི་ད་ཟོག་ལུས་ཟེར་ན་རེད། ད་ཙི་གི་ཙི་གི་འཇོ་མྱོང་། ཨ་གི་ཆི། རེད། ད་དེ་མོ་ཟིག་གནམ་བབས་བཏང་སྟེ་ད་ཟོག་རྫི་འཇོ་དུས་སྲང་བ་ཡོད་མོ། ཨ་རེད་ཤིག་ད་གོན་བཏང་ན་ཨོ་ལེ་ད་ཤིག་གི་འདི་བཏང་ན་ད་ཚོར་བ་འདི་མོ་ཡོད་ནི་རེད་ཡ། ངོ་མ་གི་ཡིན་གྱི་རེད། ཟོག་ཟེར་ནང་འཇོ་ནི་མ་རེད་ད། འུ་ཅག་པུས་མོ་ཀ་ནས་འཇོ་ནི་རེད། ཞོར་ལས་འཇོ་ནི་རེད། ཞོར་ལས་འཇོ་དུས་ནི་མི་ཆར་ར་ཆེ་ནང་དང་སྐོར་དགོས་ནི་རེད། དེ་དེ་རྒྱུན་ལྡན་གི་འདི་མི་ཆར་བ་ཞིག་གི་འཇམ་པོ་བབས་ཏེ་སྐོར་དགོས་ནི་རེད། དེ་གི་དྲག་ཆར་བབས་བཞག་དེ་ངོ་མ་གི་མ་གི་མི་བརྟན་གི། དེ་གི་ཆར་རུག་ཟིག་གོ་ནི་དགྲ་ཉ་ནི་སྐྱིད་པོ་ཡིན། བར་མཚམས་ཉིན་འཇོ་གི། དེ་མི་ཟིན་ད་ཏག་ཏག་དེ་མི་སྐྱིད་ནི་རེད། ཕ་ ཁམས་པ་གང་བོ་འབའ་ད་ཨ་ཆོ། ཅི་པ་ཅི་འདི་ས་མི་ནོ། ཨོ་ཆོ། ད་ལ་དེ་ད་ཆུ་སྐོམ་པ་དུ་ཡོང་བ་ཡིན་ན། ཨ་ཆུ་ཁ། ད་རིག་ད་རིག་བཞག་འདི་ཨ་ཆུ་ཀ་གི་འཇིགས་སྐྲག་འདྲ་འདིར་གོ་རེ་ཨང་གཏོང་ལོན་དགོས་ཟིག་ཡ་ལོང་ཟིག་ཁྱོད་ནི་ཤེས་ད་ཕ་ཐང་མོ་མ་བ་ནི་ར་བ་ཏོ། ངས་ནི་ཡ་ཀོ་ལོ་རྒྱབ་ར་བ་ཁ་ཚང་། འདི་གྲུ་ཆེ། ཁོ་ལོ་རྒྱབ་ཁོ་ལོ་རྒྱབ། ངས་གུ་གུ་གུ། ཨ་རོ་ཆེ། ཁྱེད་ཆོ་བདེ་གི་པ། ཁྱེད་ཆོ་བདེ་གི་སུ་ས་ཤོག་ཡ། སུ་ས་ཤོག་ཆར་པ་བཞག་འདུག་ཅི་ག་ན་ཡོད། ཡ། ད་ཁྱོད་སྐུ་མགྲོན་རྣམ་པ། ཁྱེད་ཆོ་ཀ་ཐ་ཡ། མ་ཀ་ཐ་མ་ཀ་ཐ་ཡ། ངས་ཅི་ཅི་ཐ་ཡ། ཁྱེད་ཆོ་གནམ་འདི་མོ་ཟིག་གི་ནང་ནས་གང་འགྱོ་རྒྱུ་ནི། ཁྱོད་གཉིས་བཙལ་ས། ཁྱེད་ཚོ་མཇལ་ས། ང་གཉིས་འདི་ནས་འཁྲིད་ཐབས་བྱུང་ནས་ཡོང་ན་ཁྱེད་ཆོ་ཆི་རེད་གང་ན་གང་ཐང་ན། ང་གཉིས་གང་ཐང་ན། ཨ་མོ་ཟིག་སྡུག་ཟིག་མྱང་དགོ་ནོ་ཆི་རེད་ཁྱེད་ཆོ། མ་ཀ་ཐ། ཁྱོད་ན་ཡིན་མི་ང་ངི་ན་མི་ཐང་གི། ཆུ་ལོང་པ་ཡིན་པ། ང་ལ་ངས་དགུ་ལོང་ཁ་ཅིག་བཞག་འདི་བར་ཟིན་ང་ང་མ། ཆི་ཟིག་མ་ར་བཏང་། པ་ཆེན་འོ་རྒྱ་ཁྱོད་སྦོ་སྦོ་དུ་འདུག་མ་ཅི་སི་པ། རྒན་པ་ཆེན་ལ་ཁ་ན་ཀི་རེ་ལོན་ཐིག་གི་ས་མིན་ནོ་ཁྱོད་ལོན་པ་ཡི་ཞོག་མ་རེད། མི་རིགས་གཅིག་གི་འབྲོག་པ་ནང་སྔོན་གི་ད་དེ་ད་འཆར་བ་དང་ད་ཤིག་ཅིག་གི་མོ། ད་དུ་མོ་ཟིག་གི་ད་ན་ཤིག་གི་ཉ་མྱོང་ད་ཤིག་གི་ཅིག་གི་ཟིག་གི་གོ་ཡ། ད་ཙི་གི་ཟིག་གི་ཅི་འདྲ་ཡོད་གི་ད་དུ་མོ་ཟིག་བང་ད་ནི་མི་ཉན། རོ་ཤིང་ཚོ། ཡ་ག་ན་རེད། ད་ཐོན་ད་འམ་སོང་ག་ངས་ནི་ཏིས་ཐང་། ཆི་ཞོ་མི་ཆག་ཨ་མ་ལ་ལོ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 ་མ་ད་ན་ཤི། ཨོ་ཡ། ད་ནི་འདི་འཇོག་ད། དྲ་སོང་ཚོ་འདི་ཉིན་འདི་ཆེ་ས་མ་རེད། ཁྱོད་མ་སོང་ཅི་མཇལ་དང་། འདི་འདི་ཚེ་འདི་དོ་རོ་དེ་འདི་ཅིག་བཏང་བ། དྲ་སོང་ཚོ་ལ་མཐའ་སྐོར་གྱི་རྒྱ་ནི་སྤྱི་ལེ་45ཡོད་རེད་ཟེར། འདི་ལ། འདི་ལ། ལྟོས་ཨ་ངས་ད། ཅི་ཚེ་ཡ། ཕ་ཆེ། ལེ་བ། 20ལྷག་ཚེ། ལེ་བ་31དང་ཚེག་3། མི་ཟེར་ཡ་དེ་ད་ག་རེ་འདུག་ཨང་། རྒན་དབང་ཆེན་ལགས་ངས་སྐད་ཆ་དྲང་པོ་ཞིག་ཞུ་གི་ཡིན་ན། ད་ང་ཚོ་སྒེར་ཚོགས་ཚོགས་པའི་ནང་ལས་ཀ་མང་དྲགས་ཅིག་བྲེལ་བ་ཚ་དྲགས་ཅིག་རྔམ་དྲགས་ཆེ་དྲགས་ཅིག་ག་རེ་ཟེར་དགོས་རེད། ཐོབ་ཆ་གོ་ཆ་དེ་འདྲའི་ཡུལ་ལྗོངས་མཛེས་པོ་དེ་འདྲ་སླེབས་ས་དེ་ལྷོད་ལྷོད་ངོ་ན་ཞེ་དྲག་བཏང་ཐུབ་ཀྱི་མི་འདུག་བ། དེ་ལ་དཀའ་ལས་ཨོ་ཙི་འདུག་བ། གཅིག་བྱས་ན་ང་ཚོ་ལེ་ཚན་དེ་ཚར་སོང་ན་ནི་མར་ལོག་དུས་ཙམ་པ་ཡང་དེ་བ་འགྲོ་ཡང་དངོས་གནས་སྐྱིད་པོ་ཡོད་པ་ཟེར་དྲན་ཡོང་གི་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ད་ལྟ་ནི་ཡག་པོ་ཅིག་གསན་གནང་དང་། རྗེས་དྲན་རྐྱང་རྐྱང་བྱེད་ཡ་ཡོད་མ་རེད། ད་ལྟ་ནི་ཕར་ཉམས་སུ་མྱོང་གི་རེད། སྐབས་ཐོག་འདི་གི་མཛེས་སྡུག་འདི་ལོངས་སུ་སྤྱོད་དགོས་ག་ཨོ་དེ་རེད། ངོ་མ་ཕ་དེ་དང་ཕར་ཕ་འདས་ས་ལ་སྨུག་པ་འགའ་ནང་། ཕ་དེ་རྒྱ་དེ་གང་རེད་ཏེ་ཙི་ཏེ་ཙི་རེད་དེ་ལ། ངོ་མ་རྐང་པ་རྒྱག་རྐང་པ་རྒྱག་འདུག་ན་འགྲོ་ས་ཧ་ལས་པ་ཧ་ལས་པ། མ་རེད་ཡ། ཆུ་གང་ཐང་འོང་ད་ཞིག་ཡིད་ལྗོངས་མ་ཟི་མཛེས་སྡུག་རིག་ཐ་ཡ་ཆེ་ཉིག་ཁྲི་ལྟ་ཁུ་རེ་ང་ན་སོང་ད་མཛེས་སྡུག་ག་རིག་རིག་ད་སྡུག་ཡ་མྱོང་ཡོང་སྡུག་མ་ཡོང་། ང་ཚོ་ལོ་ག་ཚོད་ཀྱི་རྗེས་ལ་ཚང་མ་འདི་ན་མཉམ་པོ་འཛོམས་ནས་ཤི་མ་རེད། རེད། རེད། དེ་ནས་ང་ཚོ་དྲན་རྟེན་གྱི་འདྲ་པར་ཅིག་བརྒྱབ། བདེན་དེ་རེད། ཡང་ང་ཚོ་ཡང་འགྲོ་ཉེ་དུ་ཟེར་གི་རེད་བ། འདི་འདྲའི་གནས་མཆོག་ཤིང་མཚོ་ལྷན་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། དགུང་ལ་ནི་སྔོན་མོ་གི་ལ་ཕུ་ཡོད་རོ། ཡེ་ལ་ཆང་སི་རོ། ནང་ལ་ནི་འབྲི་རྒྱ་གདོང་ལ་ད་ཡོང་འཛོམས་པ་ཡ་མོ་རོ་རོ། བཀྲ་ཤིས་ལྷ་དར་ལ་ཚེ་རིང་མཚོ་མོ་ཡ་ལ་རོ་ལ་རོ། ནང་ལ་ནི་ཟེར་ལྗང་འགྲོ་མི་བཞག་ཡོད་རོ། ཡེ་ལ་ཆང་ས་རོ། ཆང་ལ་ནི་ཟེར་བཟོ་མི་གང་ཡོད་འཛོམས་པ་ཡ་ལ་རོ། བཀྲ་ཤིས་ལྷ་དར་ལ། ཚེ་རིང་མཚོ་མོ་ཡ་ལ་རོ་ལ་རོ། ད་ངོ་མ་ཅན་ཁི་ག་འདིར། ད་རེད་ཡ། ད་ང་དགའ་སྤྲོ་གླིང་ཁ་ནང་རྒད་པོ་རེད་ཡ། དེ་ཡིན་དུས་ནམ་རྒྱུན་ད་ང་རང་ཚོར་སྣང་ལ་ཚོར་ཚད་ཁྱིམ་ཚོར་ཚད་དེ་ཁྱིམ་འཚོ་བ་སྐྱེལ་བསྡད་གི་ལ་རྣམ་པར་མཛད་ནི་རེད། ཚོར་སྣང་རེད་དེ་འདྲ་བོ་སོང་། རེད། ཀོང་པོ་རྒྱ་མདའ་འདྲ་ཞིག་ཐེངས་མ་གསུམ་པ་ཡིན། ལགས་སོ། ཡིན་ན་ཡང་སྔས་མ་འོང་དུས་འདྲ་ཞིག་ནི་ད་གཙོ་བོ་སྤྲོ་ཚོགས་ར། འདི་ནི་ས་ཆ་ཞིག་པོ་ཚོ་ལ་ད་ཤིང་ཚོ་ཡིན་ནའང་འདྲ། བྲག་སྲིན་ཚོ་ཐོ་ཡིན་ནའང་འདྲ། ད་ནང་འགྲོ་ས་སྟག་ཆེ་ལ་ཟེར་ར། རེད། ད་དེ་འདྲའི་ངོ་མ་ས་ཆ་མང་པོ་ཅིག་ལ་འགྲོ་རྒྱུ་ར་ནི་ངས་ཁ་ཚོ་ཁོ་ཚོ་ས་གནས་དེ་ཚོ་རོགས་པ་ཚོ་རྩེད་མོ་རྩེ་ཡིན། ངོ་མ་ས་གནས་འདི་གི་མི་ཡིན་ན་ཡང་ང་ཚོ་དགའ་སྤྲོའི་གླིང་ཁ་གི་སྐུ་མགྲོན་ཚོ་འགྲོ་སྟངས་ཆེ་ཉི་མ་དྲུག་བདུན་གཅིག་ནང་ལ་འདི་འདྲའི་ས་ཆ་རང་རང་གི་ས་ཆ་ལ་ཨ་འདྲའི་མང་པོ་ཅིག་བཙལ་རྒྱུ་མ་རེད་གོ་ཟེར། ཕལ་ཆེར་ངོ་མ་བཙལ་མ་རེད་ཟེར། རེད་རེད། དེ་ནི་ངའི་བསོད་ནམས་ཆེ་པོ་རེད་ད། ངོ་ནི་རེད། མ་རེད། ད་ང་དགའ་སྤྲོ་གླིང་ཁ་མཉམ་དུ་དེ་ནི་ངོ་མ་ང་ཚོ་ད་ས་ཆ་མང་པོ་སོང་བ་རེད་ར། ས་ཆ་མང་པོ་སོང་ཡོད། ངོ་མ་རེད། ཐེངས་དང་པོ་ད་རྒྱ་ནག་ཁྲིན་ཏུའུ། རེད། རེད། ཕབ། དེ་ནས་གཉིས་པ་རྒྱལ་ཐང་། ཨོ་ཡ། ད་ནི་སྡེ་དགེ་ལ་སོང་། སྡེ་དགེ་ལ་སོང་། སྐྱེ་རྒུ་ལ་སོང་། སྐྱེ་རྒུ་ལ་སོང་རེད། ཨོ། དེ་འདི་རི་བོ་ཆེ་ལ་སོང་རེད། ངོ་མ་རེད། རི་བོ་ཆེ་ལ་སོང་རེད། དེ་འདི་ད་དགའ་སྤྲོ་གླིང་ཁ་གི་ད་ལས་མི་མི་སྣ་རྣམས་ད་ང་ད་ར་ལོ་མཐོ་ཤོས་རྒས་ཤོས་ཆི་བཟོ་དགོས་ན་དབང་ཆ་ཆེ་ཤོས་རེད་ཟེར། ཨོ་ལོ་ཡིན་ད་རེས་ཐེངས་གཉིས་པ་རེད། རེད་རེད། ཐེངས་གཉིས་པ་ཡིན། དེ་སྔོན་འགྲོ་དུས་ཙམ་པ་ནམ་དུས་དགུན་ཁ་ཅིག་ལ་རེད། ཡང་སྐབས་དེ་དུས་བརྙན་ཞིག་པར་ལེན་བྱེད་ག་ཕྱིན་པ་ཡིན་པ། དེ་དུས་ཙམ་པ། དེ་རེད་ན་ཤིང་མཚོ་ཟེར་བ། ཤིང་མཚོ་ལ་རེད། ཨ་ལ་ལ། སྐབས་དེ་དུས་དགུན་ཁ་རེད། ཡིན་ནའི་ད་ལྟ་ནང་བཞིན་གྱི་ཡང་། ད་ལྟ་དབྱར་ཁ་སོང་ཙང་རྨང་གཞི་སྔོ་ཐིང་ཐིང་ཡིན་འདྲ་ཡང་ཅག་མི་འདུག་ལགས་སོ། ཡིན་ནའི་ལས་དངོས་གནས་ས་སྐྱིད་པོ་ཞེ་པོ་རེད་ཤག་ལགས་སོ། ང་རྒྱ་ཁྱེད་ཚོ་ཐེངས་དང་པོ་ཡིན་དོ། ང་ཐེངས་དང་པོ་ཡིན། ང་མཚོན་ན་ར་ད་ཐེངས་ཀོང་པོ་རྒྱ་མདའ་ཐོག་དང་པོ་ཡོང་ནི། ཐེངས་དང་པོ། ཉིང་ཁྲི་ས་ཆ་ཐོག་དང་པོ་ཡོང་ནི། ལྷག་པར་དུ་ཁྱོད་ཁམས་པའི་བརྙན་འཕྲིན་གི་ད་གི་དགའ་སྤྲོ་གླིང་ཁ་སྐབས་བདུན་པ་འདི། བརྒྱུད་ལས་ད་ལ་འདི་ཡོང་ནོ་ཞེ་གི་སེམས་ནས་ཧ་ཅང་དགའ་གི། རང་གི་ཨང་གི་བདུན་དེ་ལས་དབང་ཡོད་ས་རེད་དགོས་ནི་རེད། ཨོ་ལེ། ཨོ་རེད། ཅི་ཟེར་ན་ད་ཐེངས་ང་སྔོན་མ་ད་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་ན་ཡོད་དེ་ཡོད་ཀ། རེད། ངས་མདོ་འཛིན་བྱས་ར་ལས་ཀ་བྱས་ནོ་ཚང་མ་སྐབས་བདུན་པ་ཏག་ཏག་ཁེལ་འདུག་ང་ཚོ་ད་རེས་སྒྲ་སྙན་རྡུང་ལེན་འགྲན་བསྡུར་ན་ར་སྐབས་བདུན་པ་རེད། རི་གླུ་འགྲན་བསྡུར་ན་ར་སྐབས་བདུན་པ་རེད། ད་གང་ལྟར་དགོང་ཚོགས་ཆེ་མ་ཆུང་ཚང་མ་སྐབས་བདུན་པ་ཟ་ཁེལ་འདུག་ད་ཐེངས་ཁྱོད་ཁམས་པའི་བརྙན་འཕྲིན་གི་ད་གི་དགའ་སྤྲོ་གླིང་ཁ་འདི་ཡང་སྐབས་བདུན་པ་ར། ལགས། དེ་གི་ན་ཞེ་གི་ད་ཐེངས་ཁམས་པའི་བརྙན་འཕྲིན་གི་ལེ་ཚན་འདི་བརྒྱུད་ལས་དེ་ནས་རྒན་པར་ཆུང་རྒྱན་ཆུ་རྒན་ཨ་ཆུ་དབང་ཆེན་ལྷ་མོ་ཡིན་ན་ཆོག་འདིར་ཁ་ཚང་མ་ངོ་ཤེས་བྱས་ནོ་ཞེ་གི་སེམས་ནས་དགའ་བོ་བྱུང་སོང་། ད་ཐེངས་ཨ་ཆུ་གི་ཁམས་པའི་བརྙན་འཕྲིན་སྐབས་བདུན་པ་གི་དགའ་སྤྲོ་གླིང་ཁ་འདི་གི་ལེ་ཚན་འདི་བརྒྱུད་ལས་ཡང་མ་འོངས་པ་ང་རང་གི་ལས་ཀ་ཡིན་ན་ཆོག་བྱ་བ་ཐམས་ཅད་གི་ལ་ཁ་ནས་ཞེ་གི་བ་གི་ལུང་ལྟ་ར་ང་ཐང་ཅི་ང་རང་གི་ཞེ་གི་ཡིད་ཆེས་ཟབ་མོ་ཡོད། ལགས་སེ། ང་ཚོ་ཡང་ཕན་འདི་བཟང་པོ་ཡིན། བཀའ་དྲིན་ཆེ་བ་ཡོད། དེ་རེད། ང་ཚོ་དེ་དགེ་རྒན་རིག་འཛིན་ཐར་ངོ་ཤེས་ནོ། དགེ་རྒན་པར་ཆུང་ངོ་ཤེས་པ་ཚང་མ་ཚང་མ་ཤེས་ནོ་ངོ་མ་དགའ་གི། ད་གི་ལྷག་ཏུ་དགེ་རྒན་རྣམ་འགྱུར་ཆུང་ཆུང་ཁ་ཤས་ད་ཆུང་ཆུང་འདི་གི་ངེད་ཅག་འོ་དེར་ནང་ནས་རྒྱུན་ནང་གི་རིག་གི་འདུག་དེ་ཞི་མོ་ཡག་ཤ་ཟིག་རེད་བསམ། ཡག་གི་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 ཨ་རོ་ཡག་གི་ཡག་གི་ཡག་གི། ལོ་ཆུང་ཆུང་འདི་ཆུ་གླུ་ཉན་ནི་ལག་ཆགས་བཏང་ནི་རེད་ད། ད་ག་གཙང་གི་ཨོ་ལོ་ཁ་ཤས་ད་ཆི་ཟེར་རྒྱུ་རོ། ངི་ནི་དྲ་ཐོག་ནས་མང་རིག་མྱོང་ང་དག་གི་དེ་ཡང་འདི་ནས་ཡང་ལྷག་ཏུ་ངར་ཆ་རྒྱ་ཆར་རྒྱུ་འདྲ་བཞག་ན་ངོ་མ་དགའ་གི་ད། དེ་གི་ཡང་དབང་ཆེན་ལྷ་མོ་ཁ་ཤས་ད་ཡང་སྔོན་མ་ཁམས་པའི་ནང་ང་ཀི་རེ་རེ་ཡོང་དུས་ཅིག་རིག་གི་འདུག་ནི་རེད། དག་གི་ཁ་བརྡ་ཀི་རེ་རེ་གི་འདུག་ནི་རེད་ད། དེ་མི་ཆ་རྒྱུས་ཆེ་ཟིག་མེད་གི་ན། མེད། དག་གི་ད་ཐེངས་འདི་མི་རྒྱུན་ནང་གི་འདི་ཧ་ན་འདི་གི་ཅན་མཐོང་ཐུབ། དག་གི་དེ་མི་ཁ་བརྡ་ཐུབ་ན་ངོ་མ་དགའ་ཟིག་དགའ་གི། དེ་རེད་ངོ་མ་རེད། སྒྲ་ཀུན་མཚོ་འདྲ་ཡིན་ན་ད་ལོ་གཞི་ནས་མཐོ་གསུམ་ནས་བསྒྱུར་ཏེ་ད་སློབ་གྲྭ་ཆེན་པོ་ནང་འགྲོ་རྒྱུ་རེད་བ། ངོ་མ་ཅན་གི་ཁོ་རང་འདྲ་ཅིག་ཡིན་ན། རྣམ་རྒྱལ་ཆོས་མཚོ་གི་གླུ་བྱས་པ་ཆེན་བོ་རྒྱ་ལ་ང་ལེ་ཚན་འདྲ་ཅིག་ནི་ངོ་མ་འུ་ཚོ་གསུམ་གི་ལེ་ཚན་ལ་བལྟས་གླུ་ལ་ཉན་ནས་ཡ་ཆེན་བོ་འདི་གི་བུ་མོ་ཞུ་སྦྱོང་ཅིག་རེད། ཐེངས་བདུན་པ་དགའ་སྤྲོ་ཕོ་ཉ་ནང་ད་ལེ་ཚན་སྐུ་མགྲོན་མང་པོ་ཡོད་རེད། དེ་ཡིན་དུས་ད་ལོ་ཡིན་ན་གསར་པ་སྐུ་མགྲོན་ཚང་མ་ལོ་གསར་པ་རེད། དེ་ཡིན་དུས་ཚང་མ་ལོ་མཐོང་དུས་དགའ་པོ་མཉམ་དུ་ཡིན་ན་དངོས་གནས་ད་ནམ་མོ་གཅིག་ཟེར་ན་ལ་སྐད་ཆ་དེ་དེ་མཐོ་དྲགས་གི་རེད། མི་ཆོས་དངོས་གནས་ཁྱེད་རང་ཚོ་མཉམ་དུ་ང་རང་གི་ད་ག་རེ་ཟེར་དགོས་རེད། ཚེ་སྲོག་ད་འགྲོ་བསྡད་གི་རེད་བ། རེད། དེ་དངོས་གནས་མཉམ་དུ་ཡོད་བསམ་གི་འདུག་ལགས་སེ་ལགས་སེ། ང་ཚོ་མཉམ་དུ་ད་ང་རང་ད་ལོ་ག་ཚད་ཡིན་ན་གཞུག་མའི་ལོ་མང་པོ་གྲངས་ཀ་མང་པོ་འགྲོ་གི་རེད། དེ་གཞུག་ལ་ཁྱེད་རང་ཚོ་མཉམ་དུ་ང་ཚོ་དེ་དུས་དངོས་གནས་ སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་། སྐྱིད་པོ་ཅིག་དངོས་གནས་ཉི་མ་ཁ་ཤས་ཅིག་རིང་ལ་དངོས་གནས་ཀྱི་ཚེ་སྲོག་ཟེར་ནི་རེད། གང་ལྟར་དུས་ཚོད་ཟེར་ནི་རེད། ང་ཚོ་མཉམ་དུ་བསྡད་ཅིག་ལས་ཀ་དེ་བྱས་མྱོང་བསམ་བསམ་ཅིག་ང་རང་གི་སི་དྲན་དྲན་ན་ལ་རིན་ཐང་ཆེ་པོ་ཅིག་དེ་འདྲ་ཅིག་མ་གཏོགས་ལམ་སང་ལ་རྩིས་སྤྲད་གི་རེད་ད། དངོས་གནས་ལམ་སང་ཡ། རེད་བ། ཁ་པར་ནང་ལ་ ད་ཕྱི་ལ་ཅིག་ལམ་ན་ཡོང་དགོས་རེད་ར། གླུ་ཚིག་ཆ་གཅིག་བྲིས་དང་ཡིན་ན་ང་དྲུག་ཅིག་དང་། ངན་མ་ཁུ་གླུ་ཚིག་བྲིས་ནི་ཟ། ངན་ན་ངན་ན། ཁོ་རང་གི་གླུ་ཚང་མ་གླུ་ཚིག་ཁོ་རང་བྲིས་འདུག་ག་ག་ཚད་ཞིག་ཡོད། ཅི་ཟེར་མི་ཟེར་ཅི་ཟེར་མི་ཟེར་ཟེར། ཨོ་རེད་དེ། ལམ་ལམ་ལམ་ལམ། ད་དེ་ནས་འུ་ཚོ་དང་པོ་ཁོ་རང་གི་གླུ་ཚིག་ཅི་འདྲ་བྲིས་འདུག་གཞས་ཅིག་བཏང་ད། ད་རེས་ཀྱི་དེ་མྱོང་ཚོར་དེ་དང་དེ་ལས་ཁོར་ཡུག་དེ་ལ་བལྟས་བྱས་ཅིག་བཏང་ནས་ལས། སྟོད་སྔོན་སྐད་བརྗོད་པ་ཡིན་ན་ཁ་ཤས་ཟེར་བ། ཁ་ཤས། གཞས་མ་བཏང་མི་ཡང་ཟེར་ཡི་གེ་ གཞས་མ་བཏང་རེད་ཨང་། རེད་བ། ཨ་འདྲས་ཤི། ལགས་སེ། ང་སྒྱུ་རྩལ་དེ་ལ་ཡང་དགའ་པོ་རེ་བྱེད་ཡོད། ལགས་སོ། ལགས་སེ། རྨང་གཞི་གཞས་རང་ལས་དགའ་པོ་ཞེ་པོ་ཡོད་དེ། ཡིན་ནའི་ངས་ཡང་ཡག་པོ་ད་ཞིག་མེད། གཞས་མ་བཏང་རེད་བ། གཞས་མ་ བཏང་། གཞས་མ་བཏང་ཨོ་དེ། རོབ་ཨ་ཙི་ནས་ལས་རོབ་ཙི་རེ་ཞིག་ལགས་སེ། འདི་ལ་ཡ་དགའ་པོ་རེ་ཞིག་ཡོད་རེད། སོང་ཙང་འགོ་ཚུགས། གྲ་སྒྲིག་བྱས་ཚར་བས། གཉིས། གསུམ། ཡེ། ཡེ་ཡེ། དུས་ད་རེས་སྐྱིད་པའི་ཉིན་མོ། སེམས་དགའ་བའི་གླུ་ཅིག་ངས་ལེན། ལས་བཟང་པོས་གནང་བའི་གོ་སྐབས། དུས་ད་རེས་སེམས་དགའ་བའི་དགའ་སྤྲོའི་གླིང་གའི་ནང་ནས། སློབ་སྦྱོང་དང་མིག་དཔེ་ལྟ་དགོས་སའི་རྒན་ལགས་ཁྱེད་རྣམས་དང་མཇལ་རེད་པ། ཡེ། གནམ་སྔོན་པོ་གཡུ་དང་འདྲ་བ། གནས་བསྡད་སའི་ཕ་ཡུལ་དེ་ནི་གཉིས་པ་གངས་ལྗོངས། མུ་མཐའ་མེད་པའི་མཐའ་ཡས་ཀྱི་རྩྭ་ཐང་དང་། ལྟ་ན་སྡུག་པའི་ཡུལ་ལྗོངས་དེ་ནི་ང་ལས་པ་སྙིང་དབུས་ནས་དགའ། ཡེ། ལགས་སེ་ལགས་སེ། གཞས་ཚིག་ཅིག་ཐོན་ཚར་སོང་ཨ། ལགས་སེ་ལགས་སེ། དཔའ་ཆེན་དབང་རྒྱལ་ཆ་རེད་ལ། ད་ལོ་ཆེད་སྒྲིག་ཟེར་དེ་གསར་པ་ཅིག་ཕུལ་ཡ། ད་ལོ་ཆེད་སྒྲིག་ཅིག་ཕུལ་ཡོད། 2024་ཕ་ཡུལ་བཟོ་རྒྱུ་དོ། ཕ་ཡུལ། རེད། ད་དེ་ཆེད་དུ་ང་རང་གི་འཚོ་བའི་གི་མཐོང་ཐོས་དང་ང་རང་གི་བསམ་ཚོར་དང་དེ་འདྲ་གི་མ་རེད། ཅི་རེད་ཟེར་ན་ད་ས་ཆ་གཞན་དག་ད་དཔེར་ཆ་བཞག་ན་ཀོང་པོ་རྒྱ་མདའ་གི་ང་དཔའ་ཆེན་དབང་རྒྱལ་གཞས་རེ་བྲིས་ཤོག་ཟེར་ད་ལོ། འོ་དེ་ཟེར་མི་འདྲ། ད་མངའ་རིས་ཟེར་ཁ། ནག་ཆུ་ཟེར་ཁ། ཆབ་མདོ་ཟེར་ཁ། ད་རིས་སུ་གཅོད་པ་དེ་འདྲའི་གི་གཞས་བྲིས་ཡོད་ཟེར། རྐང་བཙུགས་ཙམ་བཞག་ལས་གཞས་ཐམས་ཅད་བསྡུ་རུབ་བྱས་ནས་དེ་ནང་ལ་དེ་ནང་ལ་གཞས་12་ཡོད་ལ། ཨོ་མང་པོ་ཡོད། དེ་ཡིན་ད་ང་དམིགས་ཡུལ་གཅིག་ལ་མ་འོངས་པ་ད་2026་གི་ཚུན་ཆོད་ལ་ང་རང་གི་ངོ་མ་ང་གི་སེམས་ནང་ནས་བཟོ་དགོས་ནི་རེད། གང་ལྟར་འཇིག་རྟེན་གྱི་མཐོང་ཐོས་ཟེར་ནི་རེད། གང་ལྟར་ང་གི་འཚོ་བའི་གི་ཉམས་མྱོང་ཟེར་ནི་རེད། ང་རང་གི་བསམ་བློ་གི་ཅི་བཟོ་དགོས་རེད། གོ་རྟོགས་ཟེར་ནི་རེད། གང་ལྟར་ཆེད་སྒྲིག་རིགས་བཟོ་ལེ་གི་འཆར་གཞི་དེ་འདྲ་འོ། ཡ་ངས་ཚོ་ད་དེ་དགུང་དུ་ཡ་རེ་གི་བདེན་དཔང་བཞི་མི་མགོ་ལྔ་བྱས་ཡོང་། 2026་ཟེར་བ། མ་རེད། ཁྱེད་རྣམ་པ་རྒྱ་ཁེར་ཚད་མ་ད། ངས་ཚོ། ད་ར་བརྙན་འཕྲིན་དེ་གི་མི་ཚང་མ་སྐད་ཚར་ད། རེད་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 ལགས་སེ། ཨོ་བདེན་འདི་དེ་ད་ལྟའི་ཅི་གཙོ་བོ་འདྲ་བཞག་ད་ངས་ཀྱི་ད་ཁྱེད་རང་དགོན་འདི་རེད། དང་པོ་ལ་ཅི་བཏང་འདི་ཡ། ལགས་སོ། ད་ད་རེད་ད་ད། རེད་བ། 2026་ལོ་རུ་གོ་འདྲ་གི་ཚོ། རེད། 2026་ལོ་གལ་སྲིད་ཁོ་གི་ཆེད་སྒྲིག་ཕུལ་མ་སོང་ཁ་པར་རྒྱོབ་ཨ། ཨོ་ཡ་ཨོ་ཡ། དཔའ་ཆེན་དབང་རྒྱལ་ང་ཚོ་མཚོ་མགོ་གི་དེ་རྩྭ་ཐང་ནས་ཁྱོད་གི་ཆེད་སྒྲིག་ཕུལ་ལེ་ཡིན་ཟེར་ནང་ཕུལ་ལེ་ཡིན་ལ། ཨོ་ཡ་ཨོ་ཡ། བུ་གངས་ཅན་ཡུལ་གྱི་ཉིན་ས་སྐྱིད་པོ་ཉི་མ་ལྷ་ས་ཡོད། རི་བཀྲ་ཤིས་རྟགས་བརྒྱད་མཐའ་ནས་བསྐོར། རི་དེ་འདྲ་སྔོ་ལྗང་མཛེས་པ་ལ། ང་ལྷ་ས། ང་ཕ་ས། ཅི་རྟེན་འབྲེལ་མཛེས་སྡུག་ལྡན་པ་ལ། ཅི་ང་ཚོ་ཚང་མའི་བདེ་ཐང་ཡིན། ཅི་ང་ཚོ་ཚང་མའི་བདེ་ཐང་ཡིན། དུམ་བུ་དུམ་བུར་གཏོང་རེད། ང་དུམ་བུར་གཏོང། ཨོ་ད་རེད། ད་དེ་རིང་འུ་ཚོ་དགའ་སྤྲོའི་གླིང་ཁ་སྐབས་བདུན་པ་ཡིན་ནའང་འདྲ། དགའ་སྤྲོའི་གླིང་ཁ་སྐབས་དང་པོ་ནས་སྐབས་བདུན་པའི་གི་བར་ལ་ད་ཕལ་ཆེར་ལོ་ཆུང་ཤོས་དེ་རེད་བ། རེད་རེད། ཨ་ནི་ཁྱོད་གླུ་ལེན་རྒྱུ་ལ་དང་ནི་སྤྲང་དགའ་ལེན་ས་རེད། རེད། དགའ་ཏག་ཏག་མ། གླུ་ལེན་རྒྱུ་དགའ། ཆུང་ཆུང་འདི་གི་ཅིག་ཁོར་ཡུག་སོ་ཟེར་གྱི་མ་ར། ད་ཅིག་ངེད་ཀྱི་ཨ་ཕ་ཅིག་གི་སྒྲ་དགའ་ནི་རེད། ཨ་ཕ་མི་ཉོ་ལོ་ཟེར་བ། ཨ་མ་ཅག་ཨ་ཕ་ཞིག་ཡིན་རེད། ལ་ཨ་མ་ད་ལོང་ཙི་ན་ལིང་ཁ་ཉན་ནི་མ་རེད། དེ་གི་བར་མཚམས་ངེད་ཅིག་གི་གླུ་བླངས་དེ་མི་དེ་ཧ་ན་ཧ་ན་བཟོ་ཟེར་གྱི་མེད། ད་གླུ་བླངས་ན་བཟོ་དགའ་ནི་རེད། ད་ཧ་ན་ཡང་སར་ལམ་འགྲམ་ཆར་གི་མེད་ནི་སྐབས་ཐོག་ཅིག་ཁ་པར་ནང་སྙན་སྒྲ་བླངས་དེ་མི་ཅིག་བ་མ་ཡི་བླངས་ད་དེ། ཨ་མའི་ཨ་ཡི་ཏི་མ་འདི་སྐར་སྐྱེ་དྲ་སྐམ་མོ་ཟི་ལེན་འདི་གི་སོང་ནག་ནག་གི་སྒོ་ཁ་ཟིག་གི་སོང་ཟི་ནི་རུ། ང་ན་ངོ་མ་དེ་མི་ཟེར་ནི་རུ། ད་ཡང་ཆི་ཟེར་རྒྱུ་རུ་ཛ་ནི་ཏག་ཡོད་ལོ་ཚར་ན་གོ་དེ་དེ་དག་ཅིག་ཆ་ག་ཁྱིམ་ནང་ང་བསྡུས་བཞག་དེ་དག་འདི་གི་རེ་ན་མེད་གི་ང་། དག་ཁ་པར་བླངས་བ་ལ་འདྲ་ཟི་ལེན་ཁ་ཡིན་ནི་ད་དག་ཅིག་ཉང་མར་ན་ཅིག་ཡོད་གི། རེད། ཨ་ཡི་ཉང་མར་ཟི་འདི་མི་ཡང་ན་བ་རྒྱུ་རེ་འདྲ་བསམ་སོང་། ཨ་ཡི་དེ་དེ་ངས་ཅིག་བླངས་ན་བ་གི་འདྲ་བསམ། དག་ཡང་ཅིག་དེ་མི་དགའ་སྤྲོ་འདྲ་འཕེལ་རེ་དག་ཚང་མ་ཡ་རེ་ཅིག་སྤེར་ཁ་ནི། བརྙན་འདྲ་སྤེར་ཁ་རྒྱུན་ལྡན་རྒྱུན་ལྡན་གི་ཅིག་སྤེར་ཁ་སྤེར་ཁ་ཡིན་ནི་རེད་ཡ། དེ་ག་ཨ་མའི་སྐབས་ལས་ཟེར་རེ་ཟེར་ནི་ད་སྔར་གི་དགའ་གི་ཟེར། དགའ་སོང་ད་ངས་གི་ནུ་མོ་བཟོ་ནི་རེད་ཡ། མཉམ་དུ་ངས་མཉམ་ཐོག་སུམ་ཐོར་ཕྱིན་ནི་རེད། ཆུང་ཆུང་འདི་སློབ་གྲྭ་ལ་ན་སོང་རེད། དེ་རྒྱུན་ལྡན་གི་དེ་ཡ་རྒྱབ་སྐྱོར་རེད་ནི་རེད། ངས་ཉི་སོང་བརྙན་ལེན་རྒྱུན་ལྡན་རྒྱུན་ལྡན་གི་ང་བརྙན་ནང་དེ་གི་ངས་ཡི་ལེན་དགོས་ནི་རེད། ལེན་ཚར་དེ་གི་ཅིག་ཅིག་རྒྱུན་ལྡན་གི་དགའ་བསུ་ཐོན་ནི་ཇེ་མང་ཇེ་མང་རེད། དེ་དེ་ལྷག་ཏུ་ཅིག་ཆི་ཟེར་རྒྱུ་རེད། འབད་བརྩོན་རེད་བསམ་བཞག་གི། དེ་མི་ཟད་དེ་ངས་གི་ཨ་མའི་ཧ་འདྲ་གོ་བཞག་ཐལ། ད་ད་ཅིག་ཆི་ཟེར་རྒྱུ་རེད་ཅིག་བུ་མོ་འགྲིག་གི་ད་མུ་མཐུད་དུ་ཤེས་རིག་ཤེས་ཟིག་ད་ཅི་མ་ཧ་ར་འདི་འདི་ས་ར་ཅིག་ས་ར་རྒྱ་གི་ཤན་ཨ་དགའ་བསུ་ཐོབ་དུས་ད་ཅིག་དེ་མིན་ར་དག་ཨ་མི་བདེ་གི་འདྲ་བསམ་མི་སོ་དག་ཡིན་ནང་གི་རྒྱབ་སྐྱོར་རེད་ནས་དོ་ཞག་ཁ་ཅིག་སོང་ཉན་ལོ་ཉན་ལོ། ཨ་མི་བུ་ལོ་མ་ཆུང་སོང་ཉན་ལོ་མ་དོ་ཨེ། ད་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 ད། འདྲ། འདུག་མ་འདུག་གློག་བརྙན་ནི་ལྟ་མ་འདུག་སོང་སོང་སོང་། བརྙན་ལེན་ན་སོང་། བརྙན་ལེན་ན། རེད། ཁྱེད་ཀྱི་ཨ་མ་གི་བསམ་ཚུལ་དེ་རེད། དེ་ད་ང་ཁྱོད་གྲུབ་འབྲས་ཡོད་གི་བསམ་ནི་རེད། གྲུབ་འབྲས་ཡོད་གི་བསམ་དེ་རེད། དེ་རེད། ད་གི་ད་ངམ་ཐོག་གཅིག་ན་ཐོན་ལོག་བསམ་འདྲ་བཟོ་བརྙན་ལོག་ཚང་ནི་རེད། ཐོག་གཅིག་འདྲ་བཟོ་ཐོན་དུས་ལྷག་ཏུ་རྒྱ་ཆེ་འདྲ་ལོག་ཐལ་ཡ། ཡ་ལགས་སེ། ད་གི། མགྱོགས་འཕྲིན་སྒང་ནས། 好了，记得颜值，法拉利的声音。 མི་གཞན་པ་གི་ད་ཁ་ཆེ་འདྲ་མི་འདྲ་མང་ང་བཤད་ནི་རེད། སྐབས་ཐོག་དེ། ཨ་ཡིན་འདྲ་གི། ཁྱོད་འདི་ཉར་ཐག་མང་ཡོད་ག་ངོ་མ་ཧ་ལས་པ་ཟེར་གོ། སྐར་ཆ་གཅིག་སྐར་ཆ་གཉིས་མ་ར་ཅིག་འོ་དང་གི་ཟེར་གྱི་ར་ཡ་ར་ཡ་ར་ཡ་ར་འབར་རུང་གི། འདི་ཡག་ཡག་གི་མ་རེད། ཙག་ཙག་གི་ལ་ཡིན་གྱི་རེད། ངོ་མ་གི་ཟེར་དེ་རེད་གོ། ཡང་ཙག་ཙག་རང་ཁ་མཚར་ཟེར་གོ་ནི་རེད་གོ། ང་མི་རང་རང་ཁ་མཚར་ཟེར་གོ་ནི། མདའ་ཡོང་ད་ད་དེ་ཚོ་ཐོག་ནས་ཁོ་གི་ལེན་རྒྱུ་མང་ཤོས་དེ་ཡིན་གྱི་རེད་ག་དེ་རེད། བལ་ལ་ཐོང་ཐོང་ཅིག་ལེན་ན། རེད་རེད་རེད། འདི་ནི་ང་ཚོ་དགའ་སྤྲོ་གླིང་ཁ་གི་གྲོགས་པོ་ཚོ་གི་འདྲ་ནོ་རེད། ཁྱོད་ཡིན་ན་ང་རེད། ཁྱོད་ཡིན། ད་ཚང་མས་ད་ཟེར་ནོ་རེད་གོ། འདྲ་གི་རྒྱུན་ནང་གི་རྒྱལ་ཁབ་གི་གླུ་ལེན་གི་དེ་གི་ཆི་ཟེར་གྱི་རེད་ག་ཡང་ཕྱི་རྒྱལ་གི་གླུ་ལེན་གི་རང་མི་རིགས་གི་གླུ་མི་ལེན་གི་ཟེར་གྱི་རེད་ད། རང་མི་རིགས་གི་གླུ་སྙིང་ལ་ཐིམ་འདུག་ནི། དེ་ཟེར་ན། དེ་ཟེར་དེ་ཟེར། རིགས་གང་ཐིམ་འདུག་ཟེར། ཨ་ཡ། རང་མི་རིགས་གི་གླུ་དེ་རང་སྙིང་ན་ཐིམ་འདུག་དེ་བཤད་ད་འོ། ཨོ་ཡ། དེ་ངོ་མ་རེད། རེད། ཁྱོད་ཀྱི་ཁ་གོང་མའི་ལོ་འབུ་དེ་ན་ལོ་མདའ་ཉམས་ཕྲན་རུམ་གོ་ལོ་འོ་ཆར་གི་བཟུང་། འདི་ཆར་ལམ་དར་ཆེན་འོ་དཀར་པོ་རེད་ལོ་ཆར་ཟ་ཟི་བམ་ན་ལོ། ཨོ་ཅེ་ཡ་རེད་ལོ། ཁྱོད་ཀྱི་ཁ་བར་མི་འོ་འབུ་དེ་ན་ལོ་མདའ་ཉམས་ཕྲན་སྒྲོམ་གོ་ལོ་ཨོ་མིག་གི་བཟུང་ལོ། འདིར་མིག་ལ་ནི་ཡར་ཟླ་འོ་དྲུག་པ་རེད་ལོ་ཙི་མེ་ཏོག་ཅིག་ན་ལོ་ཨོ་ཅེ་ཡ་རེད་ལོ། ཐུགས་རྗེ་ཆེ། ཧ་ལས་པ་ཡིན། ཡག་པ་འདུག་ད་མི་ཚེ་གི་ངོ་མ་མ་རེད། ཡག་པ་འདུག་ད་མི་ཚེ་གི་ངོ་མ། བོད་སྐད་གླེང་འདུག་གོ་ག་རིགས་གང་ཐང་འདུག་ཨོ་ཡ་ཨོ་ཡ། མ་འོངས་པར་རེ་བ་ཆེ་པོ། ཨོ་ཡ། ངོ་མ་ངོ་མ་ངོ་མ། ངོ་མ་དེ་འདྲ་རེད། ད་སོང་ཁོ་ཟེར་ན་ཁ་ཆུང་ཆུང་གི་ནང་རྒྱ་ཆེན་ཚོ་དེ་ཅན་འདྲ་ཡང་དབང་ཆེན་གི་ཟེར། ངོ་མ་ད་རེས་འུ་སོང་ཚོ་ཁ་ཡ་ཙེ་དེ་ཆབ་པ་མ་དེ་ངོ་མ་དེ་འདྲ་ལས་ཚིག་ཅེས་དེ་ངེད་ཚོ་ཕ་ཡུལ་ལ་སྟག་ཤར་ལ་ཧར་ཁའི་ལ་རྩེ་འདྲ་ཟེར། རི་མགོ་རླུང་བསིལ་པོ་འོང་ནི་བྱེད་རྫིས་རེད་ཟེར། རླུང་གི་གཡུག་ར། རེད་རེད་རེད། མེ་བུ་མོ་མཚོ་ཁའི་མེ་ཏོག་འདྲ་ཟེར། ཆ་ཟ་མ་འབབ་ནི་ཇེ་ཡག་རེད་ཟེར། ཁོ་ལ་ཟེར་ཡིན་ཁོ། ཁྱེད་བསམ་སོང་བབ་ན་ཇེ་ཡག་རེད་ཟེར། དེ་ད་དེ་རིང་ཆར་པ་དྲག་འོང་པ་དེ་ཇེ་ཡག་འདྲ་ཅི་རེད། ཆེ་པོ་བབ་ན་ཅང་གོ་གི་ཟེར་ནི། ངོ་མ་ན་རྒྱ་ཆེན་ཚོ་ད་ལོ་ལ་ང་ཚོ་ཁམས་པའི་བརྙན་འཕྲིན་ཁང་ནང་ཁོ་རེ་གི་གླུ་གཞས་ཆེད་རྩོམ་ཚོགས་རེད། རེད་ལ། ངས་ཚོ་རོགས་པ་མང་པོ་ཅིག་དེ་འདྲའི་བུ་མོ་ཡག་མོ་ཅིག་གི་བུ་མོ་གཉིས་ལང་འདྲ་མོ་སྤྲང་བོ་ཅིག་གི་སེམས་སྤྲང་བོ་དེ་འདྲའི་མང་དུ་ཀ་ར་ཅིག་ད་ངོ་མ་རེད་གི། ངོ་མ་དེ་རིང་གཞས་ཅིག་གཏོང་ལེ་འདུག་ལགས་སོ་ལགས་སོ། གཏོང་ཡག་གཏོང་གི་ད་དེ་རིང་འདི་འདྲ་ས་ཆ་སྐྱིད་པོ་ཟེར་ཐེངས་ཚ་གླུ་ཟིག་མ་ལེན་ན་དེ་ནི་འཕྲོ་བརླག་གཏོང་ས་ཟེར། ངོ་མ། གླུ་བ་ཟིག་མཚོན་ན་ད་ང་ཚོ་གི་འདི་འདྲ་དགོང་ཚོགས་ཟེར་ཚོགས་ཀྱི་དེ་འདྲ་ཡང་ཅི་མ་མི་ཚེ་གང་གི་ཅི་ཟེར་གི་རོ། ཕུགས་བསམ་དང་། ཕུགས་བསམ་ཚོགས་པ་རེད། དེ་རེད་དེ་རེད། དེ་ནི་དེ་ཡིན་དུས་ད་གཟོད་ད་རེས་ང་འདི་དགོང་ཚོགས་ཀྱི་སྐབས་སུ་ཡིན་ན་འདྲ་རེད། དེ་ནི་ད་རོགས་པ་བྱེད་མཁན་མང་པོ་ཡོད། སོ་སོར་རྒྱབ་སྐྱོར་བྱེད་མཁན་དེ་ང་ཚོ་གལ་ཆེན་པོ་རེད། རེད་ལ། རེད། ང་མ་ཚད་ཆུང་དུས་ནས་ང་གླུ་ལེན་གྱི་དེ་གྲངས་དགའ་ལེན། སློབ་གྲྭ་སྐབས་སུ་ཡིན་ནི་གང་ལ་སོང་ན་ཅིག་གླུ་ལེན་ས་ཨ་རོགས་ལྟ་རྒྱུ་དང་བྲོ་རྡུང་ས་ཨ་རོགས་ལྟ་རྒྱུ་དེ་ང་དུས་རྒྱུན་དུ་གོ་སྐབས་དམ་འཛིན་གྲངས་བྱེད་ལེན། ལགས་སེ། དེ་ནས་དེ་ཚེ་ད་གཟོད་ད་ངེད་ཚོ་ཨ་ཅེ་ངའི་སྤུན་ཡང་མ་ཆེ་ཡ། དེ་ཡིན་ན་དུས་རྒྱུན་དུ་ང་ཚོ་ང་ཐོག་ཤུགས་སོ་ནས་རྒྱབ་སྐྱོར་གྲངས་བྱེད་རེད། ལགས་སེ། ང་ཚོ་བུད་མེད་ཟིག་མཚོན་ན་ཟེར་གི་རེད་ལ། རེད། ད་འདི་འདྲ་འཁོར་བ་བྱེད་རྒྱུ་ཚེ་རོགས་ཡག་པོ་ཟིག་ཐུག་རྒྱུ། ཐུག་རྒྱུ་དེ་ངོ་མ་ད་གལ་ཆེན་པོ་རེད། རེད་ལ། དེ་རེད། དེ་ང་ཚེ་རོགས་དེ་འདྲ་ཡང་ཙན་ད་ང་རྒྱ་ལོ་གི་ རྒྱབ་རྩ། རྒྱབ་རྟེན་གཙོ་བོ། རྒྱབ་རྟེན་གཙོ་བོ་དེ་ངའི་ངོ་མ་ཡིན། དེ་རིང་འདི་འདྲ་ཟིག་བརྒྱུད་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་ནས་ད་ལོ་གི་ཆི་ཟེར་གི་རེད། དགོང་ཚོགས་ནང་གི་གླུ་དབྱངས་གསར་པ་ཚེ་རིང་ལགས་ཞེས་པ་དེ་རྣམ་པ་ལྷན་རྒྱས་ལ་ཚང་མ་མཆོད་པ་འབུལ་ཡིན། ལགས་སེ། ཚང་མ་ལུས་བདེ་སེམས་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན་གོ། ལགས་སོ། ཚེ་རིང་ལགས། གོམ་ན་ སྤྲིན་དཀར་དམར་ནམ་མཁའི་ཞིང་ཁམས་ཡིན། དུས་གཅིག་ན་ཆར་གྱི་དངོས་གྲུབ་ཐོབ། ཚེ་རིང་ལ་རླུང་སེར་པོ་ནམ་མཁའི་སྨོན་ལམ་ཡིན། ལས་ཡོད་ན་བསམ་པ་རང་འགྲུབ་ཡིན། ལས་མེད་ན་རླུང་ཁ་ཤིན་ཏུ་ཚ། ཡ་བཀྲ་ཤིས་བདེ་ལེགས། ལགས་སེ། རླུང་སེར་པོ་ཅིག་རེད་ནི་ཅིག་ཅིག་བྱུང་གི་རླུང་སེར་པོ་ཅིག་ལགས་སོ། ད་རྣམ་རྒྱལ་ཁྱིམ་ཚོ་ཡིན་ན་ང་གཉིས་ཕ་ཡུལ་གཅིག་པ་རེད་ཡ། རེད། ཕ་ཡུལ་གཅིག་པ་དེ་ཚད་གི་མ་རེད། ང་མི་ཚེ་ནང་གི་གཞས་ཐེངས་དང་པོ་དེ། ལུག་མེ་ཏོག་ལུག་གི་མེ་ཏོག་དེ་དུས་ཁོང་གིས་ཕྱི་རོལ་དུ་བུད་ཚར་རེད། དེ་ང་གླུ་དེ་ལ་ཧ་ལས་པ་དགའ་སྟེ། ང་དེ་དུས་ནང་མ་ན་ད་དེ་ཚོ་གཞས་བཏང་། གཞས་བཏང་དེ་གི་དུ་རུ་དེ་ཁོང་གི་ཡག་པོ་རེད། དེ་ནས་ངས་གཞས་བརྩམས་མཁན་ཆོས་དར་ཟེར་རེད་ར། རེད། ཆོས་དར། དེ་ལ་ང་དེ་ཡང་བསྐྱར་ཅིག་ལེན་རྗེས་ཟེར་ངས་ཁོང་ལ་ཆོག་མཆན་ཞུས་ཡིན། ལགས་སེ། དེ་ཁོང་གིས་ང་ལ་སྒྲ་དང་ཁྱེད་ཚོ་གི་རུ་བྱས་པ་ཚང་མ་བསྐུར་ཐུབ་པ་ཡིན་གི་ངས་དེ་ཅིག་ལེན་མྱོང་ཡོད། ལགས་སེ། ངོ་མ་དེ་ལ་འདི་སྙན་པོ་ཡོད་ན། ཡོད་རེད་རེད་ར། ཡོད། དངོས་གནས་བྱས་ན་དེ་ཅིག་ལེན་དགོས་གི། ཡ་ད་རེད་འདུག་བ། གོ་སྐབས་ཅིག་སྤྲད་ཁྱོད་སྙན་པོ་ལེན་ལེན་དུ་ ངས་མཉམ་ཅིག་ལེན་རེད། ད་ལྟ་ཡིན། ངོ་མ་དེ་ཡང་ཡོད་དེ་ཨ། མདོ་སྟོད་གངས་རི་ཁ་བ་མ་ཞུ་གོང་། དྲི་ཟླ་མ་སོང་ཆུ་འགོ་འགྲམ་རྒྱུད་དུ། ཅི་ཆ་གླིང་དུ་ལུག་གི་ཁ་རྩེ་ཁྲོད། མཛངས་མ་ཡིན་པའི་ལུག་གི་མེ་ཏོག་ཐོག་ཅི་ཆ་གླིང་དུ་ལུག་གི་ཁ་རྩེ་ཁྲོད། མཛངས་མ་ཡིན་པའི་ལུག་གི་མེ་ཏོག་ཐོག་ཨོ་ཉི་ཟེར་འཇམ་པོ་ཁྱེད་ལ་ཚེ་སྲོག་སྦྱིན། སྐུ་གཟུགས་སྔོན་མོ་ཁྱེད་ལ་བསྟོད་གླུ་ཕུལ། ད་གླུ་འདི་གི་བླངས་སྟངས་ད་ངས་དྲན་གི་ཡ། དགུན་ཁ་ཟིག་ཡོང་ནས་མི་ཆེ་འགྲིག་ནས་ན། ད་དེ་ང་ཕལ་ཆེར་མཐོ་འབྲིང་ཡིན་ནི་ན་དམའ་འབྲིང་ཡིན་ན་དེ་མོ་བར་ཟིག་རེད། ཁྱོད་ལོ་ཆུང་ཟིག་མོ། ཁྱོད་ཉིན་ཡོད་ལེ་ཉིན་ཆེ་ཟ། ང་ལོ་ཆུང་ནི་རེད་ཟེར་ནས། ངོ་མ་ཨ་ལ་རེད། གང་ལྟར་ཉིན་ཚིག་ང་ཆོ་དེ་མོ་ད་ང་ཆུང་ཆུང་ཟིག་གི་གླུ་ལེན་རྒྱུ་དགའ་དགའ་ཟིག་དེ་ང་ཆོ་དེ་ད་སྡེ་བ་ནང་གི་ཞིག་གླུ་ལེན་རྒྱུ་དགའ་ནི་དེ་མོ་ཟིག་ང་ཆོ་འགྲོ་གི་སོང་རླངས་འཁོར་ནང་ད་དེ་རིང་ང་ཆོ་འོ་དིར་འགྱོ་གི་མེད་ནི་ཡིན་ན། འོ་དིར་བཙོང་འགྱོ་མོ། ད་གླུ་ཡག་པ་འཛིན་ན་ད་འདི་མོ་ལེན་དགོས་ནི་རེད། ཉང་ཁུར་བ་སྟེ་ཉ་ཁུར་བ་སྟེ་ཟེར་གི་དེ་ད་ང་ལ་འོ་དིར་དུ་བཞག་ད་ཡ་ད་ཆུ་དེ་བི་ཟི་དེ་མོ་ཡིན་ན། རེད་རེད། ངས་ཡ་ལ་ཅང་གི་ཆུ་དེ་ཚ་རུ་ཟིག་གོན་དམ་ཡོད་ལ། ཨོ་ཡ། ཚ་རུ་གོན་དམ་ལ་དེ་མོ་ཟིག་འོ་དིར་དུམ་བཟོ་གི་གླུ་འདི་བླངས་ཡོང་ན་ད་ངས་ཤེས་གི་ཡ། ད་ད་དུས་ཟིག་གི་ཞིག་ཁྱོད་གཞས་མ་ངོ་མ་བོ་ཡིན་ས་རེད་ང་། དེ་འདྲའི་དང་པོ་རེད་དེ། ཨོ་ལེ། རེད་རེད་རེད། ངས་ད་རང་ལ་ཟིག་ཡ་ད་བསམ། ངས་ཕྱོགས་བསྒྲིགས་ཟིག་གནང་ནི་རིག་ནས་ཅིག་འོ་དིར་ཕྱོགས་བསྒྲིགས་ཡོད་གི། ཡོད་ཡོད། དེ་དེ་ནང་ནས་ཅིག་ཟིག་དགོང་ཚོགས་བླངས་ནི་ཟིག་རེད། ཨོ་ང་དེ་ཚིག་ཟིག་ཡག་ད་གླུ་ཟིག་ཡག་ད་དེ་ལྟོ་ཞིག་བཏང་འོང་ངས་དབང་ཡིན་ནང་གི་ཆེད་གི་འདུག་གི་ཡ། ཅིག་ནང་དཀར་ཞིག་འདི་རེད། ངའི་མེས་པོ་རི་རྐང་ལས་འཛོམས་པའི་གསེར་གྱི་མར་ཁུ། མཐོན་པོ་གངས་རིའི་ཁྲོད། ཨོ་དེ་ཅིག་ཡག་ང་ཟིག་ཡག་རྒན་འབྲུག་ལྷ་ཨོ་རྒན་འབྲུག་ལྷ་བྲིས་ནི། རྒན་འབྲུག་ལྷ་རྒྱལ་གྱི། དགེ་རྒྱས་པད་མ་གི་དབྱངས་རེད། ཨོ། དབྱངས་གསར་བཟོ་ཡིན་ངོ་མ་དེ་ཡིན་ནི་དགེ་རྒྱས་པད་མ་དབྱངས་དྲང་འདྲ་ཞིག་དེ། ངོ་མ་ལ་ཡིན། འདྲ་ཞིག་ངོ་མ་ལ་ཁོ་རེ་རྣམ་པ་འདྲ་དེ་དེ་ད། རིག་འཛིན་ད་ངོ་མ་ལོ་དྲང་ཆུང་ས་རེད། འབྲོག་ས་ནས་ལག་ཆགས་ནོ་གི་ས་རི་ཀ་ཙི་གེ་ཟིག་ཞིག་ཐོག་དང་བལྟས་དུས་ཚ་ཙི་གེ་ཟིག་དགེ་ཉམས་འདྲ་བོ་ཡོད་ན་ཐང་གི། ད་ལྟ་རང་གི་ཁོར་ཡུག་གི་དབང་གི་ཟིན་ཆོག་གོ་རེད། ལྷག་པར་དུ་ང་ངེད་ཀྱི་ཁྱིམ་ཚང་ནང་གི་ཆེ་བོ་རེད་མོ། ད་ཆེ་བོ་ཡིན་ན་ལས་ཀ་ཆི་ཟིག་ན་ལས་དགོ་ག་ད་ཟོག་རྫི་འགྱོ་དགོ་ནི་རེད། དེ་འདི་ཚ་ཚོ། ད་ཆི་ཟིག་དགོ་ན་ཨ་ཆོ་གྲོང་ཁྱེར་ནང་གི་མི་ཟེར་གྱི་མེད་གི། གཞན་པ་དང་བསྡུར་ན་གང་ལ་གང་འཚམ་གི་ཡང་ཅིག་ཁིར་གི་དགེ་ཉམས་ཟེར་ན་ཆོག་གི། གསར་རྟགས་ཟེར་ན་ཆོག་དམ་ཟིག་ཧར་གདོག་གི་ད། ད་གང་ལྟར་དེ་ཆི་རེད་ཆི་ཟིག་རེད། ད་ཆར་པ་ཉི་མ་རླུང་གང་གར་འཕྲོ་ནས་འགྲོ་དགོས་ར། དེ་འདི་སྤྱིར་བཏང་གི་འབྲོག་པ་གི་ཨ་ཉོ་ལ་ཆི་ཟིག་དགོས་ར། སྔ་བས་ནས་ཆུང་ཆུང་མ་གང་མ་ཆེ་ཡ་འགྲོ་འུ་ཚོ་བ་འུ་ར། ང་ཆོ་དབྱར་ས་སྤུར་དགུན་ས་སྤུར་དེ་གི་ན་ནོར་བ་སོང་ན། མགོ་ར་ཡོང་ནི་མ་རེད་གོ། ངོ་མ་དེ་རིང་ང་ལོ་12་13་ཡིན་གྱི་རེད། ང་ཆོ་སྡེ་བ་ནང་གི་ད་ང་ཨ་ཁུ་རི་ཀའོ་ཀ་རེད། རྒན་པ་རི་ཀ་འབྲོག་གི་སོང་ནས་ཡ་ར་ལུང་བ་གི་ཧི་བ་སོང་ན་ཧི་ན་རྩྭ་ཧྲ་ག་རེད་རེད། རྩྭ་ཧྲ་སོ་སོང་ནས་ཧི་ནས་བསྡད་ལས་ནས་དེ་ནས་མགོ་ར་མེད་ལ་ན་དེ་ནས་རང་ཞིག་གི་རྡོ་གི་ལ་ཁ་བརྩི་དགོས་ནི་རེད། འདི་གི་ད་ ད་ཐབ་རྡོ་བཙུགས་བཏང་ནས་དེ་ལ་ཁ་ཇ་བསྐོལ་ཇ་འཐུང་ངས་དེ་ནས་ཀོ་རེ་སི་དེ་ནས་ད་ཀིར་ཏི་ཉ་ཐོ་བཀོལ་ནས་དགོང་མོ་རང་ད་ཉ་ཐོ་ཟེར་ཅང་ཆེ་ད་ཡོད་ཀྱི་མ་རེད། ད་ཁ་ཀིར་ཏི་བཙོག་པ་ར་ཏི་བཀོལ་འདི་བཙོག་པ་ར་ཏི་བཀོལ་འདི་ད་ཀིར་ཏི་ན་ཞིག་ཉལ་ད་དང་། མཚམས་མཚམས་བཟོ་རང་འདུག་ན་མ་ཏི་ད་ན་ནམ་གི་སྐར་མ་ར་ག་ཟོ་ཁ་ཚང་རེ་གི་ད་ནི་དགུན་ཁ་ལན་རེ་ཞིག་རང་ཁང་བ་མི་ཡོད་ག་ངོ་མ་དེ་ནི་རུ་ཁང་བ་ཡིན་ར། ལ་ཁབ་ནན་འཇོག་ནི་རེད་གོ། ཉ་ཐོ་ལ་ཁབ་ནན་ནི་རང་གར་ལབ་སེ་བཏང་བྱུང་། ད་དེ་འདྲ་གི་ཁོར་ཡུག་ནས་ལག་ཆགས་གི་ནར་སོན་ནོ་རྐྱེན་གི་ད་སྤྱིར་བཏང་གི་ཕ་རུ་ཟིག་གི་ན་ད་ད་ཅིག་དགོས་ཉམས་འདྲ་ཐོན་ཡོང་ས་རེད། དགོས་ཉམས་ཐོན་མེད་གི། དགོས་ནམ་མ་རེད། ང་གི་བསམ་ད་འཚོ་བ་ནང་གི་ཆེས་གི་རིན་ཐང་ཆེ་རྒྱུ་དེ་ཡིན་རྒྱུ་རེད་བསམ་གི། ད་ལྟ་ངོ་མ་དེ་རེད། ད་ཕྱིར་དྲན་ད་ལྟ་ཕྱིར་དྲན་ཟིག་ན་ད། དེ་ཚོ་ད་ང་རང་གི་མི་ཚེ་གི་བརྒྱུད་རིམ་གི་ནང་ད་ཞིག་ད་རིན་ཐང་གཞལ་མེད་གི་རིན་ཕྱིར་དྲན་ངོ་མ་ད་ཅན་པོ་མེད་ན་ཟེར་གོ་རྒྱུ་ར། རང་གི་འདུ་ཤེས་ཟེར་ན་ཆོག་གི། བསམ་བསམ་པ་གི་ནོ་བརྩེ་དུང་འོ་ཁ། སེམས་གི་འདུ་ཤེས་འཛིན་སྟངས་དེ་ར། ཕ་རོལ་གི་བརྩེ་དུང་ཕ་རོལ་གི་འཇིག་རྟེན་དེ་ལྟ་རྒྱུ་གི་འདུ་ཤེས་དེ་གཞན་པ་ཟིག་ཡིན་རྒྱུ་རེད། ངོ་མ་ཡིན་རྒྱུ་རེད། ཁོར་ཡུག་དེ་ཁོར་ཡུག་དེ་ལས་བསྐྲུན་པའི་ང་ད་རང་གི་སེམས་ན་ཅིག་ཆི་ཟིག་དགོས་ནི་རེད། ད་བྱམས་སྙིང་རྗེ་ཟེར་ན་རེད་དྲ། གང་ལྟར་སྲོག་ཆགས་དང་སྐྱེ་དངོས་ཐམས་ཅད་ཀྱི་བར་རང་གི་ཅིག་ཡང་བརྩེ་དུང་བཟང་ངན་ཅན་ཟིག་ནི་དེ་མོ་གི་ངོ་མ་བོད་པ་ཟིག་གི་འདུ་ཤེས་འདྲ་བོ་ཡོད་གི་ད། ཁིར་ང་སྔོན་ཆུང་ལ་རྟ་རྫི་གི་འགྲོ་མྱོང་། རྟ་རྫི་ལ། རྟ་རྫི་གྲོང་འགྲོ་གི་རེད། ཁོ་ནོར་རྫི་རེད་ད་ར། ང་རྟ་རྫི་རྒད་པོ། རེད། མི་རིགས་གཞན་པ་མྱི་གཞན་པ་ཟིག་གི་བལྟས་ན་ད་དེ་འཚོ་བ་དེ་ཅིག་བལྟས་ན་ཁིར་གི་འཚོ་བ་ངེས་ཐུབ་བལྟས་ན་ད་ངོ་མ་དཀའ་ལས་རེད་ཡ། ད་སྙིང་མ་རྗེ་ག་འདི་དུག་འདུག་ལྟོས་ཀྱི་རེད། དེ་རེད་དེ་རེད། སྤྱིར་བཏང་དེ་མ་རེད། དེའི་ནང་ན་ད་བདེ་སྐྱིད་ཡོད་གི་ཡ། ངོ་མ་འཚོ་བ་གི་སྙིང་པོ་ཐམས་ཅད་པོ་དེའི་ནང་ན་ད་ཡོད་གི་ཡ། དེ་རེད། དེ་རེད། དེ་རིང་འདྲ་བྱས་ན་ངས་སོང་ཨ་ན་འདུག་དུས་ད་ངོ་མ་ཕ་ན་རུ་ཆེ་སྤང་རུ་ཆེ་མེ་ཏོག་ཆེ་དེ་དེ་རང་འབྲོག་པ་དེ་སོང་གི་ད་ལུང་དུ་སོང་ཡ་དང་ད་ལྟ་འབྲི་མཛོ་མོ་ཚོ་གི་ངུ་སྒྲ་དེ་ཚོ་གྲགས་ཡོང་དུས་ངོ་མ་ཅན་གི། དེ་རེད། ངོ་མ་རེད། སེམས་ལ་རང་བྱུང་ཁོང་གི་ད་བཤད་མ་ཤེས་པའི་གི་ད་བདུད་རྩི་ལྟ་བུ་སེམས་གསོ་ཡོང་གི་འདུག་བ། དེ་རེད། ངོ་མ་དེ་འདྲ་ཅིག་དེ་རེད། ད་ཁྱོད་རང་གི་འདི་ཁོར་ཡུག་འདིའི་ནང་ནས་རྩྭ་རྩི་ཤིང་འབའ་འབུ་སྲོག་ཆགས་ཚང་མ་ལ་གཞས་སྙན་པོ་ཅིག་བཏང་། ཨོ་ཡ་ཨོ་ཡ། ང་ལ་འདི་མྱིང་ང་རི་སྡེ་ཁྲ་མོ་ཟེར་ནི་འདི་ར་ངའི་རི་སྡེ་ཁྲ་མོ། རང་གི་ཕ་ས་ཕ་ཡུལ་ཕུ་ནུ་གི་གླུ་ཟིག་ཡིན། ལགས་སོ་ཡང་། རང་གི་ཕ་ཡུལ་གི་ད་ལྟ་རེད། གངས་རི་ཟེར་གྱི་མེད་གི་སྤང་རི་ལྗོངས། ཐ་ན་ཆུ་ཕྲན་ལ་སོགས་པ་ནང་ས་བོའི་དྲུང་དུ་མོ་གི་གླུ་ཟིག་ངས་འདི་ནང་ཚན་པ་ཁེར་མ་ཟིག་ལེན་གོ། ལགས་སོ་ལགས་སོ་ཡ། རི་མཐོན་པོ་སྨུག་པའི་སྐེ་རགས་ཅན། ཤ་ཡང་ངོ་འཁོར་ན་ཆེ་ཡག་རེད། འབྲོང་བུ་བྲེ་སེར་གསེར་གྱི་རུ་ཐར་ཅན། མིག་ར་རྩེ་ཁུར་ནས་གང་ལ་སོང་། སྟག་ཤ་ར་ཅི་ཆུང་ལོ་ཟུར་ཅན། ས་འདི་ནས་སོང་ན་རང་ཡུལ་དྲན། སྡེ་བ་སྨུག་པའི་ལ་ཐོད་ཅན། ས་གར་སོང་ས་ནས་བརྗེད་མི་རེད། ས་གར་སོང་ས་ནས་བརྗེད་མི་རེད།